ལགས་སོ། ད་གི་ད་རེས་ང་ཚོ་གི་དོན་ཚན་དང་པོ་དེ་གི་སྐོར་དེ། སྤྱིར་བཏང་བྱས་ན་ད་གི་ང་ཚོ་རྒྱ་གར་ཙམ་མ་གཏོགས་དུས་ཚོད་ཕལ་ཆེར་དཀའ་ལས་ཁག་པོ་རེད་ཞེ་ས་རོ། ཨ་ནི་མ་གཞི་གཙོ་བོ་ནང་ནས་གཙོ་བོ་ཆེ་ཤོས་ཅིག་ད་ལྟ་ཨ་ནི་འབའ་པ་རྒན་ཡེ་ཤེས་ཀྱི་དང་འབྲེལ་ཐོག་ནས་ཨ་ནི་དུས་ཚོད་དཔེ་མི་སྲིད་སོགས་པ་ད་རེས་ང་ཚོ་གི་ད་དེ་སྔ་ཕལ་ཆེར་རྒྱུན་ནས་མ་གོ་བ་དངོས་ཡོད་གནས་ཚུལ་ད་ངས་ད་གིན་གསུངས་སོང་། དེ་ཡག་པོ་ཕན་ཐོགས་ཆེན་པོ་བྱུང་སོང་། གང་ཡིན་ཟེར་ན་འདི་འདྲའི་གི་ཐོག་ནས་དངོས་གནས་ཀྱི་ད་ཅིག་མི་རིགས་ཀྱི་ལྟ་བ་ཡོད་མཁན་ཟེར་ནས་འདྲ་བོ་འདུག་ད་ཁམས་པ་གི་ཞེན་ཁོག་ཡོད་མཁན་འདྲ་བོ་འདུག་ད་མི་ཐོག་རྒན་པ་ཚོ་གི་བཀའ་དྲིན་རྗེས་དྲན་ཤེས་དགོས་རེད་ཟེར་མཁན་དེ་འདྲའི་མི་མང་པོ་ཞེ་པོ་ཅིག་གིས་གནས་ཚུལ་དེ་ཡག་པོ་མགོ་ཚོས་ཀྱི་མི་འདུག་བ། ལགས་རེད། ལགས་རེད། དེ་མ་ཚོས་ཙང་ཉིན་མོ་ནས་ཉིན་མོ་འགྲོ་ནས་དེའི་ཐོག་ལ་སྐད་ཆ་མང་པོ་བཤད་ཀྱི་འདུག་བ། ལགས་རེད། དེ་ཨ་ནི་དེ་ནས་མ་ཁ་སང་ཉེ་ཆར་དེ་བ་ལ་བས་བྱུང་ཤེས་དང་ལོ་ཤས་མང་པོ་ཞིག་ནས་སྤྲང་གི་དེ་བ་ལ། ལགས་སོ། ཁ་སང་དེ་འདྲའི་ཐུག་ད་ང་ནི་ལོ་རྒྱུས་ཤེས་ཀྱི་མེད། ཨ་ནི་ཁྱོད་ལོ་རྒྱུས་རེ་དེ་འདྲ་ཤེས་ཀྱི་ཡོད་ཡ་དེ་འདྲ་དྲི་གི་འདུག་རེད་བ། འདི་ལ་ན་ཚ་རེ་ཞིག་བཏང་དགོས་འདུག་དེ་འདྲ་ཟེར་གི་འདུག་ལགས་སོ། དེ་རིང་ཁ་སང་འདི་འདྲའི་སྤྲང་གི་དུས། ཤུགས་གཅིག་ནས་ག་རེ་ཟེར་ན། སྤྱིར་བཏང་བཞིན་ད་སྐད་ཆ་སྙན་པོ་དེ་ཚོ་ད་མི་ལོ་མང་པོ་ཅིག་རེད། དེ་ཚོ་བཤད་དགོས་ཡ་ཟེར་ནས་གལ་མི་འདུག་དེ་ཡིན་ནའི་ཡང་ཨ་ནི་ང་རང་འདི་པ་ཤུ་ལུ་སླེབས་པ་ལྟ་དུས་ག་ལ་ཅི། ད་ཨ་མའི་ར་གོ་ཡིན་ན་འདྲ་བོ་འདུག་ད་ནང་ཆོས་རྒྱལ་ཁབ་ག་རེ་བྱས་འདི་ཚོ་ཚང་མ་ཐམས་ཅད་ཀྱི་ཅི་སོ་སོ་གི་མི་རིགས་དེ་ཉག་ཕྲ་བའི་སྐབས་ལ་ཡ་སྡུག་དཀའ་ལས་རྒྱག་མཁན་གྱི་ཅི་ཡོད་རེད་པ། ལགས་རེད། དེ་ཚོ་ད་པའི་ལོ་400 500 བརྒྱ་ཕྲག་མང་པོ་འགྲུལ་པའི་རྗེས་ལ་ད་དུང་ཡིན་ནའི་དེ་གས་ཀྱི་དྲན་རྟེན་གྱི་མཛད་སྒོ་ཚུགས་དེ་མི་རབས་གསར་པ་ཚོ་ལ་པའི་བསླབ་ཡ་དང་ལྷག་པར་དུ་པའི་ཅི་ག་ས་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་རྒྱུས་ཟེར་རོ་དེ་ཚོ། ལགས་རེད། དེ་ཚོ་དངོས་གནས་དྲང་གནས་ཀྱི་ཨ་ནི་ང་རང་ཚོ་གི་ད་ལྟ་རྡ་རམ་ས་གཞུང་གི་ད་དེའི་འོག་ལ་ཡོད་པའི་གི་སློབ་ཕྲུག་དེ་ཚོ་ལ་ཡང་ངེས་པར་དུ་སློབ་ཚན་རང་ལ་བཞག་དགོས་ཡ་ཟེར་དེ་འདྲ་ཡོད་རེད་ཟེར་བ། ལགས་སོ་ལགས་རེད། བྱས་ཙང་དེ་ཚོ་ག་མེད་ཡོང་ཡིན་དུས། ད་ནང་ཆོས་རྒྱལ་ཁབ་དེ་ཚོ་ལ་དཔེ་ཅིག་བལྟ་གི་འདུག་ག་ལ་དངོས་གནས་ཀྱི་མི་ཚོ་བཀའ་དྲིན་རྗེས་དྲན་བྱེད་ཡ་དེ་ཚོ་དགེ་སྔ་མོ་ལོ་རྒྱུས་བཤད་ཡ་དེ་ཚོ་དགེ་མཚན་འདུག་ལགས་རེད། དཔེ་ལ་ཆ་བཞག་ན་ཕ་རན་སི་ལ་ཆ་བཞག་ན་ཁོ་ཚོ་གི་དམག་ཆེན་གཉིས་པ་སྐབས་ལ་ཡ་མི་ག་རེ་ག་རེ་གི་ཞལ་བཞེས་བཞག་ཡོད་པ། མི་ག་རེ་ག་རེ་གི་ཨ་ནི་སོ་སོ་གི་དེ་ལ་རྒྱལ་ཁབ་ལ་གནོད་པའི་ལས་ཀ་བྱས་ཡོད་པ་དེ་ཚོ་ཁོ་ཚོ་གི་བདུན་ཕྲག་རེ་ན་རེ་བཏང་འདུག་བ། འོ་རེད་བ། ཁོ་ཚོ་ཁོ་རང་གསུང་གསར་འགྱུར་གྱི་ཐོག་ལ་དེ་ཚོ་དགེ་མཚན་ཆེན་པོ་འདུག་བ། འོ་རེད་བ། བྱས་ཙང་དེ་ཡིན་དུས་སྐོར་ལ་ད་རེས་རྒན་གྱིས་འདི་ག་ས་ད་ལྟ་གློ་དམག་སྒར་དང་འབྲེལ་དེ་བཀའ་སློབ་དེ་ཚོ་དཔེ་མི་སྲིད་ཡག་པོ་གསུངས་སོང་། དེ་བཀའ་དྲིན་ཆེ་ཞུ་ཡ་གཅིག་དེ་ནས་གཉིས་པ་དེ་ལ་ད་ལྟ་དེའི་སྐོར་ལ་ངས་འདི་ཞུ་བསམ་སོང་། ད་གིན་རྒན་གྱིས་འདི་གསུངས་པ་རེད་བ། ག་རེ་ཟ། འདི་རྒྱ་ལོ་དོན་གྲུབ་ཀྱིས་ཨ་ནི་ཚོ་ཁག་13་དང་འབྲེལ་ཅིག་བི་ཙི་ཅིག་གསུངས་སོང་བ། ཨོ་ལགས་ཡིན་ལགས་ཡིན། ཚོ་ཁག་13་དེ་ད་ལྟ་གནད་ཡོད་མི་སྣ་དེ་འདྲས་ཀྱིས་ཟེར་གྱི་འདུག་རེད་བ། ལགས་རེད། ཨ་ནི་ག་རེ་རེད་ཟེར་ལབ་ན། ད་དེང་སང་ཨ་ནི་པའི་ཁྲི་བྱང་རིན་པོ་ཆེ་ནོར་བའི་ནོར་རོགས་དེ་འདྲས་བཤད་མཁན་པས་ཐ་ན་བོད་ཀྱི་ཡི་གེ་དེ་འདྲས་མ་ཤེས་མཁན་མི་དེ་འདྲས་སྐད་ཆ་དེ་འདྲས་བཤད་ཡོང་གི་འདུག་ཟེར་བ། ང་ལ་ད་ཨ་ནི་ཁྱོད་རང་ཚོ་ལྷ་དང་འབྲེལ་བ་དེ་གང་ཡང་མེད་ཟེར་བ། ཡིན་ནའི་ཡང་ཡིན་ན་གི་འདུག་ཟེར། ལགས་སོ། རྒྱུ་མཚན་ག་རེ་རེད་ཟེར་ལབ་ན། ལགས་རེད། དེ་ནས་མ་ཅིག་ལྟ་གི་དེ་སྐོར་ལ་ཡ། ཨ་ནི་སྔ་མོ་ཡིན་ན་ཅིག་རྒྱ་ནག་གཞུང་གི་ངོས་ནས་ཡ་ཨ་ནི་ད་ཅིག་ཏཱ་ལའི་བླ་མ་ད་བོད་རེད་ཟེར་བ། རེད། ཁྲི་བྱང་བློ་བཟང་ཡེ་ཤེས་རེད་ཟེར་ནས་དེ་འདྲས་ད་གཙོ་བོ་འདྲ་པོ་དེ་བོད་པ་འགན་འཁྱེར་དེ་རེད་ཟེར་ནས་སྐད་ཆ་དེ་འདྲས་ཡོད་རེད་ཟེར་བ། ལགས་རེད། དེ་ཡིན་དུས་སྐོར་ལ་ད་ང་རང་ཚོ་གི་དཔེ་རྒྱལ་བ་རིན་པོ་ཆེ་གི་གཉིད་ནུས་རྒྱུ་དང་མ་འབྲེལ་བའི་ཐོག་ནས་རེད་བ། ལགས་རེད། རྒྱལ་བ་རིན་པོ་ཆེ་སྤུན་ཀྱག་ནས་རྒྱལ་བ་རིན་པོ་ཆེ་སློང་མོ་ནས་ཕར་འགོ་བཙུགས་བྱས་མི་དེ་ཚོ་གི་ཨ་ནི་དཔེ་ཁྲི་བྱང་རིན་པོ་ཆེ་ལ་ཡ་ཁ་འདྲ་པོ་དེ་འདྲ་དང་ཟུར་ཟ་དེ་འདྲ་བཤད་དགོས་དེ་དངོས་གནས་སྙིང་ན་ཡ་རེད། དཔེ་བཞག་ན་ཟེར་བ། འདི་ཚོ་ཁོ་རང་ཚོ་སྒེར་རང་གི་ཁོང་ཚན་རེད་བསམ་དྲན་གྱི་འདུག་སྔ་མོ་ཨ་ནི་པའི་རྒྱ་ལོ་དོན་གྲུབ་ཀྱི་ཨ་ནི་ཁ་གཏད་དུ་མ་སོང་དུ་གཙོ་བོ་དེ་ད་གུང་ཐང་ཚུལ་ཁྲིམས་དེ་ད་ཚོ་ཁག་13་གི་ད་དྲུང་ཆེ་འདྲ་པོ་ཅིག་གནང་བ་རེད་པ། ཨོ་རེད། དེ་བྱས་པ་རེད། གུང་ཐང་ཚུལ་ཁྲིམས་དེ་ཆགས་བསྡད་ཡོད་རེད། གཉིས་ནས་ཚོགས་གཙོ་དེ་རྒྱལ་བ་ཀརྨ་པ་ཆགས་ཡོད་རེད། དེ་ཡིན་དུས་སྐབས་ལ་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དང་ཨ་ནི་རྒྱལ་བ་ཀརྨ་པ་གཉིས་དེ་སྤྱིར་བཏང་སྔ་མོ་གྲོགས་རོགས་དེ་ཚོ་ལྟ་དུས་ལ་སྐུ་ཐོག་སྐུ་རོགས་གཅིག་ཁོ་རང་ནས་ཕན་ཚུན་བརྗེས་པ་རེད་ཟེར་ཡ་ཅིག་ཡོད་རེད་བ། ཨོ་རེད། ཨ་ནི་དེ་ལ་བརྟེན་པའི་གི་ཨ་ནི་ཅིག་དེ་དུས་ད་རྒྱ་ལོ་དོན་གྲུབ་ཡ་བཞི་ཚང་འགོ་བཙུགས་པའི་གཙོ་བོར་བྱས་པའི་ཨ་ནི་པའི་རྒྱལ་བ་ཀརྨ་པ་ལ་དངོས་ཤུགས་བརྒྱུད་གསུམ་ནས་ཁ་གཏད་བཅག་པའི་སྐབས་ལ་ཡིན་ན་ཡང་། ཨ་ནི་པའི་སྐྱབས་རྗེ་རིན་པོ་ཆེ་གིས་རྒྱལ་བ་ཀརྨ་པ་ལ་ཡ་ཨ་ནི་པའི་ཁྱོད་རང་ནང་ཆོས་རྒྱལ་ཁབ་ལ་ཡ་ཨ་ནི་པའི་ཅིག་བསྟན་པ་འདི་ཕར་སྤེལ་ཡས་ལ་ཡ་ཨ་ནི་ཅིག་ཕེབས་ཐུབ་ན་ཡག་པོ་འདུག་ཟེར་ནས་ཞུ་བ་དང་པོ་ཕུལ་མཁན་དེ་ཨ་ནི་པའི་སྐྱབས་རྗེ་རིན་པོ་ཆེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་པའི་ཀརྨ་པ་གི་ངོས་ནས་ཡིན་ན་ཡང་ཨ་ནི་པའི་རང་བསྟན་དགོན་པ་ལ་ཐེངས་མ་གཉིས་ཙམ་རང་གདན་འདྲེན་ཞུས་ཀྱི་དུས་ཚོད་པའི་ཀརྨ་པ་སྐུ་ཕྲེང་དང་པོ་ནས་བཟུང་སྟེ་པའི་སྐུ་སྐྱེ་དེ་ཚོ་ཚང་མ་ཐམས་ཅད་སྐྱབས་རྗེ་རིན་པོ་ཆེ་ལ་ཞུ། གང་ལྟར་ཀྱང་པའི་ཆུ་བཞི་སྒང་དྲུག་གི་མི་དེ་འདྲ་གིས་དེ་འདྲ་ཤེས་ཀྱི་འདུག་པ། ད་ཅི་པའི་ག་སོགས་པའི་བླ་ཆེན་ཚོ་གི་ནང་ལོགས་ལ་སྤྱིར་བཏང་གང་གང་སྐྱབས་རྗེ་རིན་པོ་ཆེ་དེ་ཨ་ནི་པའི་བླ་ཆེན་སུ་འདྲ་ཅིག་ལ་ཡ་མ་ཐེངས་པ་རྩ་ནས་མེད་རྒྱུ་ཅིག་རེད། དེ་གི་ནང་ནས་ཀྱང་པའི་ཐུན་མོང་མ་ཡིན་པའི་གི་རྒྱལ་བ་ཀརྨ་པ་ལ་དེ་འདྲའི་གི་འབྲེལ་བ་དེ་འདྲ་ཅིག་འདུག་བྱས་ཙང་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་པའི་རྒྱ་ལོ་གི་ད་ ཁོང་གིས་ཨ་ནི་ཅིག་སྐྱབས་རྗེ་རིན་པོ་ཆེ་ལ་ད་དགེ་ལུགས་པ་དང་ད་ཅིག་རིས་སུ་མ་ཆད་པའི་ཚོགས་མི་ཐམས་ཅད་ཀྱིས་ཡོངས་རྫོགས་ཀྱིས་ད་གིན་གོང་དུ་རྒན་གྱིས་གསུངས་པ་ནང་བཞིན་རེད། གང་གང་གིས་བས་ཀྱི་ཅིག་ད་བཀའ་སློབ་ཞུ་ས་རུ་ཆགས་ཡོང་དུས་སྐབས་ལ་ཨ་ནི་དེ་གིས་བས་རྒྱ་དཀར་དམར་པོ་དེ་ལ་ཡ་བརྩི་མཐོང་དང་ཨ་ནི་དེ་འདྲས་ཀྱི་དམིགས་བསལ་གྱི་ཅིག་གནང་ཡོང་དུས་སྐབས་ལ་ཁོ་ན་ཚ་ཤུགས་ཆེན་པོ་ཅིག་དེ་ནས་བཏང་རེད་ཟེར་དེ་འདྲས་དངོས་ཡོད་ཀྱི་ལོ་རྒྱུས་ཐོག་ལ་དེ་འདྲས་ཡོད་རེད་ཟེར་སྐད་ཆ་དེ་འདྲས་བཤད་ཀྱི་འདུག་རེད་པ། ལགས་སོ། དེ་ད་ལྟ་ཨ་ནི་བཀྲ་ཤིས་ལགས་གསུང་ཡས་དེ་ཏག་ཏག་རེད། དངོས་གནས་དེ་ག་རང་ཡིན་གྱི་རེད་བསམ་གྱི་འདུག་རྒྱལ་བ་ཀརྨ་པ་ད་ཁོ་རང་ཉིད་སྤྱིར་བཏང་ནས་ད་སྐུ་ཕྲེང་རིམ་བྱོན་ནས་ཐུགས་མཉེས་པོ་ཞེ་པོ་ཅིག་འདུག་བ། ལགས་སོ། དཔེ་ཐུགས་མཉེས་པོ་འགྲིག་པོ་ཞེ་པོ་ཅིག་འདུག་བ། བྱས་ཙང་སྔས་མ་རྒྱ་ནག་ལ་ཕེབས་དུས་ད་སྐྱབས་རྗེ་གླིང་རིན་པོ་ཆེ་རྒྱལ་བ་ཀརྨ་པ་སྐྱབས་རྗེ་རྡོ་རྗེ་འཆང་ཁོང་ཚོ་མོ་ཊ་གཅིག་ནང་ལ་ཕེབས་དུས་སྒང་ལ་གསུངས་བསྡད་ཀྱི་ཡོད་ས། ཁོ་རང་ཚོ་གཅིག་གིས་གཅིག་ལ་ཞལ་བཤུད་གནང་ནས། ལགས་སོ། ད། ཧོ། སྐྱབས་རྗེ་གླིང་རིན་པོ་ཆེ་དེ་ཨ་ཁུ་ཁྲོ་ཐུང་དེ་རེད་ཟེར་ནས་དེ་འདྲ་ཅིག་ཡོད་ས་རེད་བ། ལགས་སོ། ད་དེ་འཁྲུངས་རབས་ནང་ལ་ཡོད་ས་རེད་བ། ལགས་སོ། སྐྱབས་རྗེ་རིན་པོ་ཆེ་དེ་ལ་རྒྱ་ཚ་རེད་ཟེར། དེ་ནས་རྒྱལ་བ་ཀརྨ་པ་དེ་འདན་མ་རེད་ཟེར་མི་འགྲོ། ད་གང་ལྟར་དེ་འདྲ་ཅིག་རྣམ་ཐར་ནང་ལ་ཡོད་ཡིན་ས་རེད་བ། ལགས་སོ། འཁྲུངས་རབས་ནང་། ཨོ། ཡིན་བྱས་ན། ཨོ་ད་དེ་ནས་ཁོ་རང་ཚོ་མོ་ཊ་ནང་ལ་རྩེད་མོ་རྩེ་ནས་དེ་འདྲ་ཟེར་ཕེབས་ཀྱི་ཡོད་རེད་ས། ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་ལ་ཞལ་བཤུད་ཞུས་ནས་སྐྱབས་རྗེ་རིན་པོ་ཆེ་ད་ཨ་ཁུ་ཁྲོ་ཐུང་དེ་ཕེབས་ནས་མཚམས་བཅད་དུས་ཁྲོ་ནི་ཁྲོ་ཚོད་མེད། ཙི་ཙི་ཚང་ནང་ལ་འཛུལ་གྱི་ཡོད་རེད་ཟེར་དེ་འདྲ་ཟེར། སྐྱབས་རྗེ་གླིང་རིན་པོ་ཆེ་དགོངས་པ་ཚོམ་གྱི་རེད་ས། བློ་ཁོག་ཆེ་ན་རང་ཤི་རྒྱག་རྒྱུ་རེད། རྒྱ་ཚ་བློ་ཁོག་ཆེ་ནས་ཨ་ནི་ཁོ་རང་དེ་ག་ས་མདུང་སྒང་ལ་མཆོངས་ནས་ཅིག་རང་ཤི་རྒྱག་ཅེས་ཟེར་གྱི་ཡོད་ས་རེད་བ། ལགས་སོ་ལགས། དེ་འདྲ་གསུང་གི་ཡོད་རེད་ཟེར། བྱས་ཙང་ཁོ་རང་ཚོ་དཔེ་ཐུགས་རྒྱུད་གཅིག་པ་ཡིན་པའི་སོར་དཔེ་ཐུགས་མཉེས་པོ་ཞེ་པོ་བྱས། ལགས་སོ། རྒྱ་གར་ས་ཐོག་ཕེབས་ནས་ཨ་ནི་རུམ་བཏེག་རང་ལ་ནི་སྐྱབས་རྗེ་རྡོ་རྗེ་འཆང་གདན་འདྲེན་ཞུས་བྱས་ཡ་གི་ལ་དཔེ་ཁོ་རང་ཚོ་ལྷན་རྒྱས་བྱས་ནས་བཞུགས་རེད་བ། ལགས་སོ། ལྷན་རྒྱས་བྱས་ནས་ཡ་གི་སྒང་ཏོག་ལ་བཞུགས་རེད་བ། སྒང་ཏོག་ལ་དེ་འདྲ་སེ་ཕེབས་བྱས། བྱས་ཙང་ངས་དེ་གནས་ཚུལ་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན། ཡོད་པ་ཅིག་ལ་ག་རེ་རེད་ཟེར་ན། ཁྲི་བྱང་བླ་བྲང་ནང་ལ་སྐྱབས་རྗེ་རིན་པོ་ཆེ་གིས་ཆོས་སྐྱོང་གི་མདའ་གང་ཞིག་བཏང་བཞུགས་དུས་སྒང་ལ། དེ་འདྲ་ཅིག་ལ་རྒྱལ་བ་ཀརྨ་པ་ཕེབས་ཀྱི་འདུག་ཟེར་ནས་གཏོར་མ་གང་ག་མགྱོགས་པོ་མགྱོགས་པོ་འདུག་སེ་བརྒྱབ་པ་ཡིན་ཟེར་ནས་ཟེར་འདུག་རྒན་གསུང་ཡ་ཅིག་འདུག་ལ། ལགས་འོང་། 2006་གི་ལོ་ལ་བྱང་རྩེ་གྲྭ་ཚང་གིས་སྒོ་འབྱེད་བྱས་པ་རེད་པ། 2006་གི་ལོ་བྱང་རྩེ་སྒྲུབ་ཁང་གིས་སྒོ་འབྱེད་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་གསུང་ཆོས་གནང་དུས་སྐབས་ལ་ད་ང་རང་ཚོ་མི་སྒེར་བླ་མ་རྩ་ཆེན་པོ་དགེ་བཤེས་རྩ་ཆེན་པོ་དེ་འདྲ་མང་པོ་ཕེབས་རེད་པ། རེད་པ། ཨ་ནི་ཁོ་རང་ཚོ་ཟེར་འདུག་ང་ཚོ་ད་གསུང་ཆོས་འགྲོ་གི་ཡོད་མ་རེད་པ། རེད། ད་ད་རེས་ད་སྐྱིད་པོ་ཚ་ནས་མ་བྱུང་ཟེར་ནི་ལ་ནི་པ་ཅིག་ན་ཟུག་རེ་རྒྱག་གི་འདུག་གསུངས་འདུག་རེད་པ། བྱས། ཨ་ནི་ག་རེ་བྱས་པ་རེད་ཟེར་ཏེ་ཞུས་ཡོད་རེད་པ། ཞུ་དུས་སྐབས་ལ་ཨ་ནི་འདི་གསུངས་འདུག་ག་རེ་ཟེར་དགོས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་དཔེ་གསུང་ཆོས་གནང་ནས་ཟེར་འདུག་ཞེས་པའི་སྐབས་ལ་གང་ཚང་ཅིག་ལ་མཚམས་བཞག་བྱས། ཨ་ནི་ཤོག་དྲིལ་གྱི་སྐོར་གསུངས་སོང་ཟེར་བ། གསུངས་དུས་སྐབས་ལ་ཡ་ཨ་ནི་ཉིན་མོ་གཅིག་ཨ་ནི་སྐྱབས་རྗེ་རིན་པོ་ཆེ་དང་ལྕགས་ཟམ་པ་ཁྲི་བྱང་རིན་པོ་ཆེ་ཨ་ནི་ངའི་རྩར་སླེབས་སོང་། ཁྲི་བྱང་རིན་པོ་ཆེ་ངའི་རྩར་སླེབས་སོང་། སླེབས་དུས་སྐབས་ལ་ང་ལ་ཡ་ད་རེས་དཔལ་ལྡན་ང་གཉིས་བྲེལ་བ་ཚ་པོ་ཞེ་པོ་ཅིག་བྱུང་སོང་། ག་རེ་ཟེར་ན། ང་གཉིས་ཀྱིས་ཨ་ནི་ཤོག་དྲིལ་གྱི་མདའ་གང་བཏང་སྟེ་ཆར་པ་དེ་ཚོ་ཚང་མ་བསྒྲིལ་ཚར་བ་ཡིན། ཨ་ནི་དེ་ལས་ཐོག་ཆ་དགུ་ཆ་ཞིག་ལ་ཡ། ད་ཀརྨ་པ་ཕེབས་ཡོང་གི་འདུག་ཨོ་ད་ཡ། དེ་གས་དེ་སྦས་དགོས་ནས་དཔེ་བྲེལ་བ་ཚ་པོ་བྱུང་སོང་ཟེར་ནས་དེར། ཨོ་ཡ་ཆེ་ཆེ། སྐྱབས་རྗེ་རིན་པོ་ཆེ་ང་ལ་གསུང་གི་འདུག་ཟེར་དེ་ལབ་སོང་ཟེར། དེ་ལབ་དུས་སྐབས་ལ་ཡ་ཨ་ནི་ཞེ་མོ་ཅིག་ཞིག་བྱས། གང་ཚང་ཅིག་ལ་ཡ། ཅི་ག་རེ་ཟེར་དགོས་རེད། ད་ཞལ་རས་དམར་པོ་རུ་ཅིག་བསྟན་བྱས་ཞལ་འདྲེན་ར་བ་སྟེ། ཡ། དེ་ཟེར་དུས་སྐབས་ལ། མགོ་ནས་འབའ་ཅིག་པ་གཟེར་རེ་ཅིག་བརྒྱབ་སྟེ་སྐྲ་པ་ནས་ཡར་བཙུགས་ནས་ཁུ་སུ་ཆགས་ཟེར་གི་འདུག་བ། དེ་ཞིག་དེ་འདྲ་རེད། ག་རེ་ཟེར་ན་ད་དེ་བསམ་བློ་ཞིག་བཏང་བ་ལ་ད་རྒྱལ་བ་རིན་པོ་ཆེ་ཞལ་འདྲེན་ར་བ་སུ་ལ་གསུངས་པ་རེད། ད་སྐྱབས་རྗེ་རིན་པོ་ཆེ་མ་གཏོགས་འགྲོ་ས་མི་འདུག་བ། བརྟག་དཔྱད་མི་འདུག་ཞལ་འདྲེན་ར་བ། བྱས་ཙང་། ཆོས་ལུགས་ཁག་གི་བླ་མ་ཅིག་དེ་ཅིག་ལ་ཡ་ཅིག་དེ་འདྲའི་འབད་དགོས་ཡ་བྱེད་དགོས་ཡ་དེ་འདྲ་ཟེར་ནས་ད་ག་ད་དེ་གསུངས་སོང་ད་བ། བྱས་ཙང་བྱས་ཙང་། བྱས་ཙང་འོ་དེ་ངས་དེ་བསམ་བྱུང་། དེ་རྒྱལ་བ་རིན་པོ་ཆེ་ཅིག་དེ་འདྲ་ཅིག་གསུངས་བསྡད་ཡོད་བསམ་བྱུང་། ལགས་སོ། ད་དེ་ནས་ཡིན་དུས་གང་ལ། ད་དེ་ཅིག་རྫུན་མ་མ་གསུང་རོགས་ཅེས་ཟེར་དགོས་ཡ་རྒྱུ་མཚན་མང་པོ་འདུག་བ། ད་དེ་ཚོ་གང་རྫུན་མ་བཟོ་གི་འདུག་བ། ལགས་སོ། ད་ཁྲི་བྱང་བླ་བྲང་གི་གནས་ཚུལ་ཅིག་ག་ལ་གང་འཚམ་ཅིག་ང་ཚོ་མགོ་ཚོས་ཆེ་གི་རེད་བ། ལགས། མི་སུ་དང་མ་འདྲ་ང་ཚོ་མགོ་ཚོས་ཆེ་གི་རེད་ལ། གཅིག་ནས་དེ་འདྲ་རེད། གཉིས་ནས་ག་རེ་ཟེར་དུས་གང་ལ། དེ་རེད་གསུང་སྲིད་ཀྱི་རེད། ད་རྒྱལ་བ་ཀརྨ་པ་ཕེབས་འོང་དུས་ཨ་ནི་མདའ་གང་དེ་ད་མགྱོགས་པོ་མགྱོགས་པོ་མཇུག་བསྒྲིལ་ནས་མགྱོགས་པོ་མགྱོགས་པོ་ཚར་བ་བྱས་པ་ཡིན་ཟེར་དེ་འདྲ་ད་གསུང་སྲིད་ཀྱི་རེད་བ། ལགས་སོ། དེ་ལ་སྣོན་པ་བརྒྱབ་ནས་ག་རེ་ཟ། ཨོ་རྒྱལ་བ་ཀརྨ་པ་ཕེབས་འོང་དུས་ག་དེ་མགྱོགས་པོ་མགྱོགས་པོ་བསྡུ་གསོག་བརྒྱབ་པ་ཡིན་ཟེར་སོ་ར་ཅི་ད་ག་རེ་ཟ། སྦས་དགོས་ནི་ཟེར། ཨོ་སྦས་དགོས་རེད་ཟེར། ད་དེ་ཚོ་གང་ག་རྫུན་མ་གསུང་གི་ཡོད་རེད། བྱས་ཙང་དེ་གསུང་གི་ཡོད་རེད། དེ་རྒྱལ་བ་ཀརྨ་པ་ལ་སྦས་དགོས་ཡ་མེད་པ་དེ་ག་རེ་རེད་ཟེར་ན། ཁྲི་བྱང་བླ་བྲང་ཆོས་སྐྱོང་ལྟས་ངན་ཡིན་པ་དེ་འཛམ་བུ་གླིང་རྒྱ་གྲགས་བོད་གྲགས་རེད་མ་གཏོགས་ཅིག་གི་དེ་ཧ་མ་གོ་ལ་མ་གོ་དེ་འདྲ་མ་རེད་བ། མ་རེད་བ། དེ་རྒྱལ་བ་ཀརྨ་པ་མ་མཁྱེན་པ་ཅིག་ཡོད་རེད་བ། དེ་ཡོང་མ་རེད་བ། ཡོད་མ་རེད། དེ་ཡིན་དུས་གང་ལ་རྒྱལ་བ་ཀརྨ་པ་ལ་ག་རེ་བྱས་ནས་སྦས་དགོས་རེད། སྦས་དགོས་ཡ་ག་གེ་ཡོད་མ་རེད་བ། ཁྲི་བྱང་བླ་བྲང་ནང་ལ་ཤུགས་ལྡན་ཡོད་པ་རེད། དེ་ཁོ་གཏོར་མ་སྦས་ནས་ག་རེ་ཧང་སང་སྦས་གཏོར་མ་དེ་ལས་ལྷག་ཙམ་སྐུ་གང་ག་ཡོད་རེད་བ། བྱས་ཙང་དེ་ཡིན་དུས་གང་ལ་དེ་ཚོ་རྫུན་མ་གསུང་གི་ཡོད་པ་དེ་དཔེ་མི་མང་མགོ་སྐོར་བཏང་གནང་གི་འདུག་བ། དེའི་ཆེད་དུ་ཡག་པོ་ཁྱོན་ནས་མི་འདུག་ དེ་རྒྱལ་བ་ཀརྨ་པ་ལ་དེ་འདྲ་འབད་དགོས་ཡ་མ་རེད། རྒྱལ་བ་ཀརྨ་པ་གིས་སྐྱབས་རྗེ་རིན་པོ་ཆེ་སྐུ་དངོས་ཨ་ནི་རུམ་བཏེག་ལ་གདན་འདྲེན་ཞུས་རེད་བ། ལགས་སོ། རུམ་བཏེག་ལ་གདན་འདྲེན་ཞུ་དུས་དེ་དུས་གང་ལ་སྐྱབས་རྡོ་རྗེ་འཆང་མཉམ་དུ་ལ་འགྲོ་མཁན་གྱི་ད་ལྟ་བླ་བྲང་གི་ཞབས་ཕྱི་ཚོ་ང་ཚོ་གཟིགས་དང་། དེ་དུས་ནང་བཞིན་གྱི་ཅིག་ཕེབས་སྒྲིག་ཞུ་མཁན་དེ་ང་ཚོ་དངོས་གནས་བྱས་ནས་རྒྱ་གར་ས་ནས་མཐོང་མ་བྱུང་གསུང་གི་འདུག་བ། ག་རེ་ཟ། ཀི་ལོ་མི་ཊར་1་ཟེར་ནས་12་ཟེར་ག་ས་གཅིག་གཅིག་གི་ནང་ལོགས་ལ་དེ་ནས་པའི་ཞྭ་མོ་གོན་མཁན་དང་སིལ་སྙན་འཁྱེར་མཁན་དང་དེ་ནས་ཆོས་གོས་གོན་ནས་དེ་ནས་བང་སྒྲིག་མཁན་དང་སྦུག་འཁྱེར་མཁན་དང་སིལ་སྙན་དང་གདུགས་དང་རྒྱལ་མཚན་འཁྱེར་མཁན་བང་སྒྲིག་མཁན་བྱས་ཟེར་དུས་ཀ་ཨ་ནི་པར་ཆེ་ཞེ་པོ་ཅིག་གི་དཔེ་གྲ་རྒྱས་པོ་ཞེ་པོ་ཅིག་དེ་ནས་ཉི་མ་ག་ཚོད་ཅིག་ཡ་གི་ཉི་མ་ག་ཚོད་བཞུགས་ཡོད་ན་དེ་དཔེ་དེ་ཁོ་རང་གཉིས་བཞུགས་སྒྲོམ་གཅིག་གི་སྒང་ལ་ཕ་མ་གཅིག་གི་སྤུན་ཀྱག་ནང་བཞིན་གྱི་དཔེ་ལྷོད་བཞུགས་གནང་ནས་དེ་ནས་དཔེ་བཀའ་མོལ་དེ་ཚོ་གནང་ཚར་ཞེ་པོ་ཅིག་གནང་ནས། ལགས་སོ། ད་དེ་ད་ལྟ་སི་ཏུ་རིན་པོ་ཆེ། ཞྭ་དམར་རིན་པོ་ཆེ། འཇམ་མགོན་རིན་པོ་ཆེ། ད་དེ་ནས་རྒྱལ་ཚབ་རིན་པོ་ཆེ་ཁོ་རང་གཞིས་ཀ་ད་སྐབས་དེ་དུས་སྒང་དེ་མཉམ་དུ་ཡོད་རེད་བ། བྱས་ཙང་ད་ད་ལྟ་དེའི་སྐབས་ལ་གནས་ཚུལ་ངས་མང་པོ་དེ་གོ་མྱོང་། ལགས་སོ། གནས་ཚུལ་མང་པོ་ཡོད། རྒྱལ་བ་ཀརྨ་པ་ཆོས་སྐྱོང་ལ་མཉེས་པོ་ཡོད་མ་རེད་ཟེར་ཡ་འདྲ་ཚོ་ད་སྐད་ཆ་རྫུན་མ་རང་རེད་ཤག་ལགས་སོ། རྒྱལ་བ་ཀརྨ་པ་ཁོ་རང་མི་སྣང་སྲིད་ཟིལ་གནོན་རེད། ཁོ་རང་དེ་ག་རེ་ཡིན་ན་ཡང་ད་དཔེ་ཅིག་དབང་སྒྱུར་ཐོབ་བསྡད་པའི་སྐྱེས་བུ་དམ་པ་ཆེན་པོ་དེ་འདྲ་རེད། དེ་འདྲའི་གི་རྩ་བ་ཉིད་ནས་དེའི་མེད་པ་དེ་ས་འདུ་ཚང་གི་ནང་ལོགས་ལ་ཡར་བཞུགས་པའི་ཁ་ཐུག་དེ་ལ་ཡར་ཁོ་རང་རང་གི་དེ་ནས་གཟིམ་དཔོན་དེ་ལ་ཡར་དེ་འདྲ་གསུངས་འདུག་བ། ད་ས་འདུ་ཚང་གི་ཨ་ནི་བུ་དེ་འཇམ་མགོན་ཀོང་སྤྲུལ་ལ་ངོས་འཛིན་གནང་མཁན་དེ་རྒྱལ་བ་ཀརྨ་པ་རེད་བ། ལགས་སོ། རེད་བ་དེ། ལགས་སོ། དེ་འདྲའི་གི་ད་ཅི་རྣམ་རྟོག་ཞེ་པོ་ཅིག་ཡོད་ན་དེའི་ནང་གི་བུ་དེ་ལས་ལྷག་ཙམ་བུ་དེ་ཨ་ནི་འཇམ་མགོན་ཀོང་སྤྲུལ་གྱི་ཡང་སྲིད་ལ་ངོས་འཛིན་གནང་ཡོད་རེད་བ། དེ་དེ་མར་ཕེབས་ནས་ས་འདུ་ཚང་ནང་ལ་གཟིམ་པའི་དགོང་དག་དེ་ལ་བྱེད་དུས་སྒང་ལ་གཟིམ་དཔོན་དེ་ལ་ཡ། ད་འདི་ནང་ལ་ཤུགས་ལྡན་ཡོད་རེད་ད། ཁྱོད་རྣམ་རྟོག་ཟ་གི་འདུག་བས་ཟེར་ནས་དེ་འདྲ་གསུངས་འདུག་བ། ཨ་ནི་ཁོ་རང་གིས་གལ་གལ་ཞུ་མི་འདུག་བ། ཡ་ཡ་ཁྱོད་རྣམ་རྟོག་ཟ་དགོས་ཡ་ག་གེ་ཡོད་མ་རེད་ད། དེ་ཚོ་གང་ག་རྟོག་པའི་སྒྲོ་བཏགས་རེད། རྟོག་བཏགས་ཙམ་ཅིག་རེད་མ་གཏོགས་ཅིག་གི་དེ་ལ་དོགས་པ་ཟ་དགོས་རྣམ་རྟོག་ཟ་དགོས་ཡ་ག་གེ་ཡོད་མ་རེད་ད་ཟེར། འགའ་ཤས་འགའ་ཤས་ཅིག་བཤད་གི་ཡོད་རེད་དེ། དེ་ཚོ་དེ་ག་རྟོག་པའི་སྒྲོ་བཏགས་ནས་བཤད་བསྡད་རེད་མ་གཏོགས་ཅིག་གི་ག་གེ་ཡོད་མ་རེད་ད། ཁྱོད་རང་ཡང་དོགས་པ་ཟ་ཉན་མ་ནུས་པ་འདུག་ན་ཁང་པ་གཞན་པ་ལ་ཉལ་ག་འགྲོ་ན་འགྲིག་གི་རེད་ད་ཟེར་ནས་གསུངས་འདུག་བ། ལགས་སོ། དེ་ཁོ་རང་གི་མེད་ཟེར་དེ་དེ་ག་རང་ཉལ་ཟེར་བའི་རྒྱལ་བ་ཀརྨ་པ་གཟིམ་ས་གི་དེ་ཁྲི་གཡས་གཡོན་གཅིག་ལ་ཁོ་རང་ཉལ་ས་བྱོས་ཟེར། དེ་ས་འདུ་ཚང་གི་གཟིམ་ཆུང་ནང་ལ། ལགས་སོ། དེ་འདྲ་གསུངས་པ་དེ་ད་ངས་མིང་དངོས་སུ་མིང་ལབ་མ་བྱས། ང་རང་ཁོ་རང་རང་གི་དེ་ནང་ལ་ཡོད་མཁན་ཅིག་ང་ལ་དེ་འདྲ་གསུང་གི་འདུག་ལགས་སོ། བྱས་ཙང་དེ་ནས་ཡིན་དུས་སྒང་ལ་ད་བཀའ་མོལ་གང་ག་རྫུན་མ་གསུང་གི་འདུག་བ། བྱས་ཙང་ད་རྫུན་མ་མ་གསུང་རོགས། རྫུན་མ་མ་གསུང་རོགས་བྱས་ཟེར། ང་ཚོ་གི་བདེན་པ་ར་སྤྲོད་ཀྱི་དེ་ནས་སྐད་འབོད་ནང་ལོགས་ལ་ཡ་དེ་སྐད་རྒྱག་ཡ་རྒྱག་གི་འདུག་ན་མ་ཁྱབ་རང་ཁྱབ་རེད་ཤག་རྫུན་མ་དེ་འདྲ་རྐྱང་རྐྱང་གསུངས་བསྡད་ན་རེད་བ་ལ་ད། བྱས་ཙང་དེ་ཡིན་དུས་སྒང་ལ་རྒྱལ་བ་ཀརྨ་པ་ལ་གཏོར་མ་འབུལ་དགོས་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། ཁྲི་བྱང་བླ་བྲང་དེ་ཆོས་སྐྱོང་སྡེ་ལྔའི་ཡིན་པ་རྒྱ་གྲགས་བོད་གྲགས་རེད་མ་གཏོགས་ཅིག་གི་དེ་ཁུ་ཁུ་སོ་སོ་ག་གེ་མ་རེད་བ། ལགས་སོ་ཡེ། ད་དེ་ནས་དོན་ཚན་དང་པོའི་སྐོར་དེའི་རྒན་ལ་ཡ་ཨ་ནི་འདི་ག་ཚོད་ཅིག་ད་ཚང་བཞག་རེད་བ། ད་དོན་ཚན་གཉིས་པ་དེ་ལ་ད་འདི་ཅིག་ཞུ་དགོས་བསམ་སོང་། ད་ད་ང་ཚོ་གི་ད་ཅི་རྒྱལ་བ་རིན་པོ་ཆེ་གི་བཤད་རྒྱུ་དེ་ན་ནིང་བཙུགས་རྒྱུ་དེ་ཁས་ལེན་མ་ཐུབ་པ་དེ་རེད་པ། ད་ལགས་རེད། ད་ལྟ་གོང་དུ་གསུངས་སོང་། ད་ལགས་རེད། ད་ན་ནིང་བཙུགས་སོ་དེ་ཚོ་ད་དངོས་གནས་ཀྱི་ཅི་ད་ལྟ་གོང་དུ་ད་ལྟ་བར་དུ་རྒན་གྱིས་གསུངས་བཞག་རྒྱུ་མི་དེ་ཚོ་ལ་བརྩི་དགོས་ར། ད་ན་ནིང་དེ་གཟིམ་མལ་ལྷ་ལ་ན་ནིང་བཙུགས་སོ་དེ་ག་རང་རེད། དེ་ག་རང་རེད། བཙུགས་ཐུབ་ཡ་ཡོད་མ་རེད་པ། ལགས་རེད། ད་དེ་གས་ལ་བརྩི་ད་དེ་གས་ལ་ན་ནིང་བཙུགས་པ་དེ་ང་ཚོ་རྩ་རང་ནས་ད་ལགས་རེད། ཁས་ལེན་ཐུབ་ཡོད་མ་རེད་པ། ལགས་རེད། ཐུབ་ཀྱི་མ་རེད་པ། ལགས་རེད་བ། ད་འདི་འདྲའི་བཤད་ཡོང་དུས་སྐབས་ལ་ད་དེ་གས་ལ་ཡ་ན་ནིང་གི་ག་འདྲ་ཞིག་བརྩིས་པ་རེད་པ། ལགས་རེད། ལགས་རེད། ང་རང་ཚོ་ད་དངོས་སུ་ད་སྤྱིར་བཏང་གི་72་རེད་པ། དེ་ནས་78་བྱས། རེད། ད་ཡོངས་གྲགས་ཀྱི་ཛ་དྲག་དུ་མ་སོང་ཆེ་ཤོས་དེ་96་ཆགས་ཡོད་རེད་པ། འོ་རེད། ད་2008་ཆགས་ཡོད་རེད་པ། དེ་ག་རེད། འོ་ད་དེ་གས་ལ་ང་ནི་ཚུར་ལ་ཡ་སྐྱེས་བུ་དམ་པ་དང་མི་ཆེན་དང་བླ་ཆེན་དེ་གས་ལ་ན་ནིང་བརྩི་སྟངས་ཤོད་ད། ལགས་རེད། ག་འདྲ་ཞིག་བརྩིས་པ་རེད་ཟེར་བ། ན་ནིང་། ལགས་རེད། ན་ནིང་ག་རེ་ད་རོབ་ཙམ་ཅིག་སོང་བ་ཡིན་ན་དེ་ག་རེ་གལ་ཆེ་མི་འདུག་ལགས་རེད། དེ་རིང་ཁ་སང་ང་ཚོ་འདི་པ་ལ་ཡ་ལས་འགུལ་འདྲ་ཅིག་མང་པོ་སྤེལ་ངེས་དེ་ག་ལ། ཁ་ཤས་ད་བོད་ལ་ཡ་ཁ་ཐོར་ཡོང་མཁན་ཚོ་དེ་འདྲ་མང་པོ་ཡོད་རེད། ང་རང་ཚོ་ནང་ལོགས་ལ་ཡ་ད་ཅི་ལྷ་དང་བླ་མ་ལ་ཡིད་ཆེས་དད་པ་ཡོད་མཁན་ཡོད་རེད། ལགས་རེད། ད་ཁོ་ཚོ་གི་མགོ་མ་ཚོས་ནས་ཨ་ལེ། བྱས་ཙང་། ག་རེ་གི་ཆེད་དུ། ང་ཚོ་གི་སྐད་འབོད་དེ་འདྲ་བྱེད་དགོས་ཀྱི་རྒྱུ་མཚན་ག་རེ་ཡིན་མེད། ལས་འགུལ་དེ་འདྲ་སྤེལ་དགོས་ག་རེ་ཡིན་མེད་མ་ཤེས་པ་བྱས་ད་མཐོང་ནས་པས། ལགས་རེད། ཅི་ད་ང་ཚོ་གི་དེ། མི་རེ་རེ་གི་ད་གཅིག་གཉིས་གཅིག་ལ་བཤད་པ་ཡིན་ན་ང་ཚོ་ལ་ད་ཁ་ཤས་ཁ་ཤས་འདི་འདྲ་འདི་འདྲ་རེད་ཟེར་ཁ་ཤས་ཁ་ཤས་བཤད་དགོས་ཀྱི་འདུག་བ། འོ་རེད། བྱས་ཙང་དེ་ཡིན་དུས་སྐབས་ལ་གཙོ་བོ་དེ་ང་རང་ཚོ་གི་ད་ན་ནིང་དེ་ག་རེ་ག་རེ་བརྩི་གི་ཡོད་པ་རེད་ཟེར་བ། ང་ཚོ་ལ་ད་ན་ནིང་ག་འདྲ་བརྩི་གི་ཡོད་རེད་ཟེར། ལགས་རེད། འོ་དེའི་སྐོར་ངས་ཀྱི་ད་ག་རེ་ཟེར་ན་ད་ངས་99་ནས་བཟུང་སྟེ་དེ་གས་དེ་ཆ་ཚང་བ་འགོ་ཚུགས་བྱས་ཨ་ནི་དངོས་སུ་ལངས་མཁན་གྱི་ད་མི་ཐོག་གསར་པ་ནང་ལ་དང་པོ་ཞིག་ཆགས་ཀྱི་ཡོད་རེད་བ། ལགས་རེད། རེད་བ། དང་པོ་ཞིག་ཆགས་ཡོད་རེད། དེ་སོང་ཙང་དེ་ཙམ་ཞིག་དགེ་མཚན་འདྲ་པོ་ཆེན་པོ་ཅིག་འདུག་བ། ལགས་སོ། ལགས་སོ། དེ་ཡིན་ཙང་རྒན་གྱིས་མི་ལོ་15་16་20་རྩ་གྲངས་ཅིག་གི་རིང་ལ་ད་དེ་ནང་མགོ་རྐྱང་རྐྱང་འཇུས་ནས་འདུག་ཟེར། ད་ན་ནིང་བཙུགས་བཞག་ཅིག་དེ་ཚོ་ཚང་མ་གསལ་པོ་བྱས་ནས་ཤེས་ཡོད་རེད་བ། ལགས་རེད། དེ་སོང་ཙང་དེའི་ཐོག་ལ་ག་རེ་ག་རེ་བཙུགས་ཡོད་རེད་ཟེར་བ། ལགས་སོ། འཇིག་རྟེན་མི་ཆོས་དང་མི་མཐུན་པའི་གི་ན་ནིང་བཙུགས་ཡས་ཟེར་བ་དེ་རེད་བ། ད་ང་ཚོ་ཁས་ལེན་མ་ཐུབ་པ་དེ། ལགས་རེད། དེ་རེད་དེ་རེད་དེ་རེད། འོ་དེའི་ཐོག་ལ་རྒན་གྱིས་ཅིག་དེ་ཚེ་གནས་བབ་དེ་ལ་ཅིག་གསུང་རོགས་གྱིས། ལགས་སོ། དེ་ང་1996་བར་དུ་དེ་སྐོར་ལ་དོགས་པ་རྣམ་རྟོག་ཁྱོན་བྱེད་མ་མྱོང་། ལགས་སོ། དེ་སྔོན་ནས་ད་ཆོས་སྐྱོང་སྐོར་ལ་ཡ་ད་རྒྱལ་བ་རིན་པོ་ཆེ་ཅིག་གསུང་གསུང་བསྡད་ཀྱི་ཡོད་རེད། ད་དེ་སྔོན་ལ་སེམས་ཕམ་ཆེ་ཤོས་དེ་ག་རེ་ཟེར་ན་སྐྱབས་རྗེ་འཛིན་མེད་རིན་པོ་ཆེ་དེ་ཧོན་སུར་ནས་དབང་ཞུ་ས་ནས་ཕྱིར་འབུད་གནང་པ་དེ་ལ་དེ་སེམས་ཕམ་ཞེ་དྲག་ཡོད། སེམས་ཞེ་དྲག་སྐྱོ་གི་ཡོད། ད་སྐྱབས་རྗེ་ང་དེ་ཙམ་ཅིག་རེད་མ་གཏོགས་ཅིག་གི་ད་དེ་ལས་སྤྲོས་ནས་ཕ་གི་ཅིག་རྡ་རམ་ས་ལ་དེ་གི་ག་རེ་བྱེད་ཀྱི་ཡོད་ཡིན་ན། ཨ་ནི་ད་རྒྱལ་བ་རིན་པོ་ཆེ་དགོངས་པ་ག་འདྲ་བཞེས་ཀྱི་ཡོད་ན་ཟེར་བསམ་བློ་ཟེར་དམིགས་བསལ་ཞེ་དྲག་ཞེ་དྲག་ཟེར་གས་འཁོར་མ་མྱོང་། ལགས་སོ། ད་96་ལ་དེ་ནས་རང་གིས་ད་ལས་འགན་དངོས་སུ་བྱས་ནས་པའི་ཁས་ལེན་ལས་འགན་དངོས་སུ་ནང་ལ་ཞུགས་ཡོང་དུས་སྒང་ལ་ཨ་ནི་རིམ་པས་ཅིག་བལྟས་ཡོང་དུས་སྒང་ལ་ཨ་ཙི་བསམ་པ་ཅིག་ད་དེ་མི་ཚང་འདི་གི་ཁྱད་མཚར་བྱེད་ཀྱི་འདུག་བསམ་བསམ་འདྲ་ཅིག་དེ་གཞི་ནས་ཅིག་ཆགས་ཡོང་གི་འདུག་ལགས་སོ། ད་ག་འདྲ་ཆགས་སོང་ན་ད་ད་གི་དེ་ནས་ཚུར་བཀའ་འདྲི་གནང་བ་ནང་བཞིན་རེད། ཨ་ནི་ང་ཚོ་མི་ཐོག་རྗེས་མ་ཚོ་ག་རེ་ཟ་ང་ཚོ་གི་མི་ཐོག་གོང་མ་བླ་རབས་གོང་མ་མི་རབས་གོང་མ་ང་ཚོ་གི་དེ་མི་ཐོག་གོང་མ་དེ་ཚོ་གི་སྡུག་དཀའ་ལས་དེ་འདྲས་ཅིག་བརྒྱབ་ཡོད་ན་ད་དེ་ལ་མ་ཉེས་ཁ་གཡོག་དང་ཐུབ་ཚོད་དང་དེ་དམའ་འབེབས་དང་ཁྱད་གསོད་བྱེད་དགོས་ཡ་དེ་ག་རེ་རེད་ཟེར་ནས་གསུང་ཡ་དེ་རེད་བ་ད། དེ་རེད་དེ་རེད་དེ་རེད་དེ་རེད། བྱས་ཙང་དེ་ཡིན་དུས་སྒང་ལ་དེའི་སྐོར་ལ་སྔས་མ་བསམ་བློ་བཏང་མ་མྱོང་། 96་ནས་བསམ་བློ་འཁོར་ཡོང་དུས་སྒང་ལ་ཨ་ནི་ད་དངོས་གནས་དྲང་གནས་ཚད་ལས་བརྒལ་བ་ཅིག་རང་རེད་ཤག་ད་ངས་ད་གིན་མ་ཤེས་རོབ་ཙམ་ཅིག་ཞུས་ཚར། དེ་ང་ཚོ་ཆོས་སྐྱོང་སྡེ་ལྔ་ཚོ་གི་འགན་ཁྱེར་ཆེ་ཐག་ཆོད་ནས་ཡིན་ས་རེད་མ་གཏོགས་ཅིག་ད་གཞན་ག་གེ་མི་འདུག་ད་དེ་ཡིན་དུས་སྒང་ལ་རྒྱལ་པོ་སྟག་བྲག་མི་བསད་མཁན་བཟོས་སོང་། རྭ་སྒྲེང་རིན་པོ་ཆེ་ནས་མི་བསད་མཁན་བཟོས་སོང་། ད་ཡོངས་འཛིན་གླིང་རིན་པོ་ཆེ་ནས་དེ་བས་ཆོས་དད་རང་མོས་བཀག་མཁན་བཟོས་སོང་། དེ་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ནས་ལམ་ལོག་པ་བསྟན་མཁན་བཟོས་སོང་། རེད་པ། འོ་དེ་བྱས་ཙང་ནས་བྱས་ན་དེ་རེད། ད་ཞྭ་སྒབ་པ་སྐུ་ངོ་ཞྭ་སྒབ་པ་གི་དེ་ནི་སྲིད་དོན་རྒྱལ་རབས་དེ་ལ་ནི་དེང་སང་ད་སྐྱོན་བརྗོད་བྱེད་ཡག་ཆགས་བསྡད་འདུག་བ། ལགས་སོ། འདུག་ག་ལེ། ཨ་ནི་སྐུ་ངོ་ཞྭ་སྒབ་པ་ལ་ཡིན་ན་ཡང་ད་སྐྱོན་བརྗོད་མཉམ་དུ་བྱེད་ཡོང་གི་ཡོད་རེད་བ། ད་ལགས་སོ། ཕལ་ཆེར་དེ་འདྲ་བྱེད། ཕལ་ཆེར་རིགས་ལམ་སློབ་གྲྭ་གི་ད་ལྟ་དེ་ས་རཱ་མཐོ་སློབ་ཟེར་མཁན་དེའི་ནང་ལོགས་དེ་ལ་ཕལ་ཆེར་དེ་ནང་ཚོགས་འདུ་ཅིག་ཚོགས་ནས་སྐྱོན་བརྗོད་ཀྱི་ཚོགས་འདུ་མེད་འགྲོ་བསམ་གི་བསམ་ཅིག་ཡིན་པ་ཡོད། ད་དེ་འདྲ་ཅིག་ཚོགས་ཤག་བསམ་བསམ་རེ་བྱུང་། ད་གང་ལྟར་དེ་རེད། ང་ད་ག་རང་བཞིན་གྱི་ཨ་ནི་ད་གྲོ་མོ་དགེ་བཤེས་རིན་པོ་ཆེ་ལ་རེད། ད་ང་ཚོ་ད་གི་ནང་ནས་བཤད་ཡ་ནང་ལོགས་ནས་ད་སྐྱབས་མགོན་པཎ་ཆེན་རིན་པོ་ཆེ་ད་གི་སླེབས་ཡོད་རེད། པཎ་ཆེན་རིན་པོ་ཆེ་ད་བོད་བསྟན་པ་ཆབ་སྲིད་ལ་ད་ག་འདྲ་ཅིག་རེད། ད་དཔེ་དེ་ཧང་སང་ཡ་ཅིག་རེད་བ། འོ་ད་དེ་དེ་ཚོ་ཚོར། ད་དེ་ག་དེ་ཚུར་སྡོམ་བརྒྱབ་ནས་ཕྱོགས་སྡོམ་བྱས་ནས་ཞུ་འོང་ན་ང་ཚོ་གི་ད་ལ་ང་ཚོ་ལ་དམའ་འབེབས་བྱེད་སྟངས་དེ་ག་འདྲ་བྱས་པ་རེད་ཟེར་དུས་སྒང་ལ། ཆོས་སྐྱོང་སྡེ་ལྔ་དེ་ག་དེ་གང་ག་ལོ་བོད་བསྟན་སྲིད་ལ་གནོད་མཁན་རེད། ད་བོད་བསྟན་སྲིད་ལ་སྡུག་དཀའ་ལས་དེ་འདྲ་རྒྱག་མཁན་དེ་གང་ག་བོད་བསྟན་སྲིད་ལ་གནོད་མཁན་རེད་ཟེར་དུས་སྒང་ལ་ང་ཚོ་གང་ག་ག་འདྲ་ཞིག་དགོས་འདུག་ད། དེ་ང་ཚོ་གི་རྒྱུ་མཚན་གཅིག་བསམ་བློ་བྱེད་སྟངས་རེད་ཟེར། ལགས་རེད། དེ་འདྲའི་དཀའ་ལས་རྒྱག་མཁན་ཚོ་བོད་བསྟན་སྲིད་ལ་གནོད་མཁན་རེད་ཟེར་ན་ད་འོ་ན་ཕན་མཁན་དེ་སུ་རེད། ད་དེ་ད་ང་ཚོ་དཔེ་ཧང་སང་ཡ་ཅིག་མགོ་ཤུགས་ལོག་ནས་བཤད་དགོས་ཡ་ཅིག་མང་པོ་ཅིག་ཆགས་འགྲོ་འདུག་གཅིག་ཆགས་འགྲོ་འདུག་ཨོ། གཉིས་པ་དེ་ནས་ཨ་ནི་ཆོས་སྐྱོང་སྡེ་ལྔ་དེ་གིས་ངའི་ཚེ་ལ་གནོད་ཀྱི་འདུག་ཟེར་ནས་འདི་གསུངས་པ་རེད་བ། ད་དེ་ནས་ཆོས་སྐྱོང་སྡེ་ལྔ་དེ་གིས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་ལ་བརྟན་བཞུགས་ཕུལ་མཁན་གང་ག་དེ་ཚོ་རེད། སྐུ་ཚེ་ཚེ་སྒྲུབ་བྱེད་མཁན་གང་ག་དེ་ཚོ་རེད། དབུ་འོག་དཔུང་འདེགས་ཀྱི་ཞབས་ཕྱི་ཞུ་མཁན་གང་ག་དེ་ཚོ་རེད། དེ་གིས་ད་ངའི་ཚེ་ལ་གནོད་ཀྱི་འདུག་ཟེར་དུས་སྒང་ལ་ད་དེ་ག་འདྲ་བྱས་ཆགས་པ་འདུག་ད་ང་ཚོ་སྐད་ཆ་ཨ་ལས་སྡོམ་རྒྱག་ནས་ཞུས་ན་རེད་བ། ལགས་སོ་ལགས་སོ། སྡོམ་རྒྱག་ནས་ཞུས་ན། ད་དེ་ནས་ག་རེ་བྱས་འདུག་ཟེར་དུས་སྒང་ལ་དེ་ནས་དེ་གནོད་ཀྱི་འདུག་ག་རེ་ཟ། ཆོས་སྐྱོང་སྡེ་ལྔ་དེ་ཚོ་གིས་དེ་བྱས་ཡོང་དུས་ཆོས་སྐྱོང་དེ་གིས་ཆོས་ལུགས་མཐུན་སྒྲིལ་ལ་གནོད་ཀྱི་འདུག་ཅིག་བཤད་རེད་བ། ད་ཆོས་སྐྱོང་སྡེ་ལྔ་དེ་གས་གནའ་སྔ་མ་ནས་ཁོ་རང་ནས་བྱས་པ་ཡིན་ན་ས་སྐྱ་སྡེ་ལྔ་ཡོད་རེད། དགེ་ལུགས་ནས་སྡེ་ལྔ་ཡོད་རེད། བཀའ་བརྒྱུད་ནས་སྡེ་ལྔ་ཡོད་རེད། རྙིང་མ་ནས་སྡེ་ལྔ་ཡོད་རེད། ཧ་ཕན་ན་བོན་པོ་ཡན་ཆོད་ནས་ཆོས་སྐྱོང་སྡེ་ལྔ་ཡོད་རེད། ད་དེ་ཡོད་པ་དེ་རྒྱལ་བ་རིན་པོ་ཆེ་ཁོ་རང་རང་གི་གསུང་བཀའ་སློབ་ཡོད་རེད་ད། ཆོས་སྐྱོང་སྡེ་ལྔ་དེ་ད་རྒྱ་ཆེན་པོ་ཞེ་དྲག་རེད། དགེ་ལུགས་ནང་ལ་འདུག་ས་སྐྱ་ནང་ལ་འདུག་བཀའ་བརྒྱུད་ནང་ལ་འདུག་དགེ་ལུགས་ནང་ལ་འདུག་ཟེར། ཨོ། དེ་ཁོ་རང་རང་གི་བཀའ་སློབ་ཡོད་རེད། སྔ་མ་སྔ་མ་རེད། ད་དེ་བྱས་ནས་དེ་མང་པོ་ཞེ་དྲག་རེད། ལགས་སོ། ཅེས་རེད། དེ་ཙམ་ཚད་ཀྱི་མ་རེད། གནས་ཆུང་ཁ་བཀག་དུས་སྒང་ལ་ད་ད་ལྟ་ཤུགས་ལྡན་བསྟེན་མཁན་མང་པོ་རེད། ད་ཁྱེད་རང་དེ་རྙོག་དྲ་བསླངས་ནས་ཡག་པོ་དམ་ཚིག་མ་གཙང་བ་མང་པོ་བཟོ་གི་རེད། ཁ་ཁ་བཞུགས་ན་དགའ་གི་རེད་ཟེར་ནས་དེ་དམ་ཚིག་མ་གཙང་མང་པོ་ཆགས་ཀྱི་ཡོད་པ་དེ་ཁོ་རང་ཧ་གོ་གི་ཡོད་རེད། དེ་ཁོ་རང་གནས་ཆུང་ཁ་བཀག་པ་རེད་བ། བྱས་ཙང་ཁ་བཀག་དུས་སྒང་ལ་ག་རེ་ཤུགས་ལྡན་བསྟེན་མཁན་མང་པོ་ཡོད་པ་དང་། དེ་ལབ་པ་ཡིན་ན་ང་ཚོ་དམ་ཚིག་མ་གཙང་མང་པོ་ཆགས་ཀྱི་ཡོད་པ་ད་གང་ག་ཁོ་རང་མཁྱེན་ནས་བཀག་པ་རེད་བ། བྱས་ཙང་ད་དེ་འདྲས་ཀྱི་ཨ་ནི་ཆོས་སྐྱོང་སྡེ་ལྔ་དེ་ག་དེ་གང་ག་ལོ་ཨ་ནི་དེ་བྱས་འོང་དུས་སྒང་ལ་ཆོས་ལུགས་མཐུན་སྒྲིལ་ལ་གནོད་འདུག་ཆོས་ལུགས་མཐུན་སྒྲིལ་གནོད་མ་དེ་དུས་ས་སྐྱ་སྡེ་ལྔ་ས་སྐྱ་བསྟེན་འདུག་དགེ་ལུགས་སྡེ་ལྔ་དགེ་ལུགས་བསྟེན་འདུག་བཀའ་བརྒྱུད་སྡེ་ལྔ་བཀའ་བརྒྱུད། དགེ་ལུགས་ཀྱི་བསྟེན་དགེ་ལུགས་བསྟེན། སོ་སོ་སོ་བསྟེན་མཁན་ག་རེ་བསྟེན་བསྡད་ཡོད་རེད། མ་བསྟེན་མཁན་ནི་མ་བསྟེན་མཁན་རེད། ཀ་རྙོག་དྲ་ག་གེ་ཅིག་ཡོད་མ་རེད་བ། ཕྲན་བུ་ཕྲན་བུ་གི་ཏོག་ཙམ་ཏོག་ཙམ་ཡོང་སྲིད་ཀྱི་རེད་བ་དེ། དེ་ལས་ལྷག་ཙམ་བྱས་ནི་དེ། ཨ་ནི་དཔེར་ན་ཨ་ནི་རྒྱ་གར་ལ་ཡ་དེ་ནི་སྟོན་པ་མྱ་ངན་ལས་འདས་པའི་རྗེས་ཙམ་ཅིག་ལ་ཡ་དེ་ནི་གྲུབ་མཐའ་གི་རྩོད་པ་གི་བྱུང་ནས་དེ་ནི་ད་བྱེ་བྲག་སྨྲ་བའི་སྡེ་པ་18་དེ་ཚོ་ཕར་སྡེ་བརྒྱད་དགོས་ཡ་དེ་ཚོ་གང་ག་ནང་ཁོངས་ཀྱི་དེ་ནི་དེ་འདྲའི་གི་རྩོད་པ་ཆེན་པོ་བྱུང་བ་རེད་བ། རེད་བ། རྩོད་པ་བྱུང་བ་ཙམ་གྱིས་མ་ཚད་པའི་དེ་ནི་སྡེ་པ་ཁོ་རང་དཔེ་18་ཆགས་རེད་བ་ད། རེད་བ། རྩ་བའི་སྡེ་བཞི་ནས་ཨ་ནི་ཕར་བརྒྱད་ནས་སྡེ་པ་18་བར་དུ་ཕར་ཆགས་རེད་བ། ལགས་རེད་ལ། རེད་བ། རེད་རེད། དེ་སྡེ་པ་18་ཆགས་ཡ་དེ་གང་ག་ལོ། ག་རེ་རེད། ཟ་ཡ་འཐུང་ཡ་གི་རྩོད་པ་ག་གེ་མ་རེད་བ། རེད་བ། དེ་ནི་འདུལ་བའི་གི་ཕྱག་ལེན་གི་ཐོག་ལ་ཡ་ད་སོ་སོ་སོ་གི་ད་ལྟ་ཚུལ་མ་འདྲ་བ་དང་སོ་སོ་སོ་མཁན་པོ་སོ་སོ་གི་བརྒྱུད་པ་དེ་འདྲ་གི་ཐོག་ནས་ཕར་དེ་འདྲ་ཆགས་འགྲོ་གི་འདུག་ཆགས་འགྲོ་གི་རེད་བ། དེ་ལ་ཆོས་ལུགས་མཐུན་འབྲེལ་མི་འདུག་ཟེར་ན་ག་ཤེས་མཁན་ཡོད་མ་རེད། ཁོ་རང་ཚོ་གང་ག་བསམ་བློ་ཀུན་སློང་ཆོས་རྣམ་དག་རེད་བ་རེད་བ། བོད་ལ་དེ་ནང་བཞིན་གྱི་ཆོས་སྐྱོང་བསྟེན་མཁན་ཚོ་གང་ག་ཆོས་རང་གི་ཡིན་ཟེར། ང་ཆོས་སྒྲུབ་པ་ལ་བར་ཆད་སེལ་བའི་ཆེད་དུ་བསྟེན་གྱི་ཡོད་བསམ་ནས་ཁོ་བསྟེན་བསྡད་ཀྱི་ཡོད་རེད། དེ་ནང་ལ་རྩོད་པ་རྒྱག་མཁན་དང་རྩོད་རྒྱག་མཁན་དང་གཅིག་གཉིས་ཡོད་པ་ཡིན་འགྲོ། ཡོད་པ་དེ་ཡང་རྗེས་ལ་ཕ་བོང་ཁ་པའི་གི་དུས་ལ་ཡང་ཕྲག་དོག་གིས་མ་བཟོད་ནས་རྩོད་པ་བཟོས་བཞག་རྒྱུ་རེད་མ་གཏོགས་གཅིག་གི་དོན་དམ་པའི་གི་གཅིག་གྲུབ་མཐའ་དང་ལྟ་བ་མ་མཐུན་པ་དང་ཆོས་ལུགས་ཕན་ཚུན་གྱི་རྩོད་པ་ག་གེ་ཅིག་མེད་པ། བྱས་ཙང་དེ་མེད་པ་དེ་རྒྱལ་བ་རིན་པོ་ཆེ་ཁོ་རང་མཁྱེན་གྱི་མཁྱེན་གྱི་ལ་ད་ང་ཚོ་བོད་མི་མང་ནང་ལོགས་དེ་ལ་མ་མཐུན་པ་བཟོས་སོང་། བྱས་ཙང་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་གང་ལ་རྒྱུ་མཚན་དེ་ཚོ་གསུམ་ཀ་ལོ་ང་ཚོ་ཆོས་སྐྱོང་བསྟེན་མཁན་གྱི་ཆ་ལ་བྱས་པ་ཡིན་ན་སེམས་ལ་ཕོག་པོ་ཞེ་དྲག་འདུག་འདུག་དཀའ་ལས་དེ་འདྲ་ཅིག་རྒྱག་གི་རྒྱག་གི་ལ་བོད་བསྟན་སྲིད་ལ་གནོད་པ་རེད། བོད་བསྟན་སྲིད་ཀྱི་དོན་དག་ལ་དེ་ནི་རང་སྲོག་མི་རྒྱུ་ཟོག་གསུམ་ཡོངས་སུ་རྫོགས་པ་བློས་བཏང་མཁན་ནི་བོད་བསྟན་སྲིད་ལ་གནོད་ཀྱི་འདུག་རྒྱལ་བ་རིན་པོ་ཆེ་གི་དབུ་བ་སྤུན་ཟླ་ལྷག་བསམ་རྣམ་དག་ཞུ་མཁན་དེ་ལ་ཡང་ངའི་ཚེ་ལ་གནོད་ཀྱི་འདུག་ད་དེ་འདྲ་ཟེར་གནོད་ཀྱི་འདུག་ཟེར་ནས་ད་སྐད་ཆ་གཅིག་པོ་བཤད་པ་ཡིན་ན་ཡང་ད་མི་རྒྱུ་དག་མེད་པ་ཅིག་ལ་ཆ་བཞག་ད་མི་རྒྱུ་དག་མེད་མཁན་གྱི་བྱེད་ཀྱི་རེད་ཨ་ན་ད་བྱེད་སྲིད་ཀྱི་རེད་བསམ་བསམ་ཅིག་བཞག་པ་ཆགས་རེད། དེ་འདྲ་ལ་བརྩིས་ན་ནི་མི་རྒྱལ་བ་རིན་པོ་ཆེ་བོད་ཀྱི་རྒྱལ་པོ་བྱེད་མཁན་ཅིག་རེད། འོ་ད་ཆོས་སྐྱོང་བསྟེན་མཁན་ཚོ་ལ་དངོས་གནས་དྲང་གནས་ཀྱི་སྡུག་པོ་བཏང་སྟངས་དེ་ལ་ད་དཔེ་ཚད་ལས་བརྒལ་བ་བྱས། ངའི་ཚེ་ལ་གནོད་ཀྱི་འདུག་བོད་བསྟན་སྲིད་ལ་བྱེད་པ་སྐད་ཆ་གང་ག་ལོ་མགོ་ཤུགས་ཏག་ཏག་ལོག་ནས་ཨུལ་ཊ་ཏག་ཏག་བཤད་ནས་དེ་འདྲ་བྱས་ནས་གནང་སོང་བ། སེམས་ཕམ་ཡ་དངོས་གནས་དྲང་གནས་ཀྱི་སེམས་ཕམ་ཡ་གི་རྩ་བ་དེ་འདྲ་དེ་འདྲ་རེད། དེ་ནས་དེ་ག་རང་བཞིན་གྱི་ད་རྒྱལ་བ་རིན་པོ་ཆེ་གི་ཆོས་ལུགས་མཐུན་སྒྲིལ་ལ་གནོད་ཀྱི་འདུག་ཤུགས་ལྡན་བསྟེན་པ་ཡིན་ན་ཆོས་ལུགས་མཐུན་སྒྲིལ་ལ་གནོད་ཀྱི་འདུག་དེར་བྱས་གསུངས་འདུག་དེ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། 96་གི་སྔོན་ལ་ཆོས་ལུགས་མཐུན་སྒྲིལ་ལ་གནོད་དགོས་དེ་འདྲ་ག་གེ་ཡོད་མ་རེད། སྐད་ཆ་ཕྲན་བུ་ཕྲན་བུ་སྡུག་ཤོས་དེ་གནས་ཆུང་ལ་ཡོད་རེད། རེད་པ། ད་སྐད་ཆ་འཁྱོག་བཤད་བྱེད་རེས་བྱས་པ་ཡིན་ན་དེ་མང་ཤོས་ད་ག་ས་ག་ལ་ད་ཞེ་དྲག་བཤད་ཡ་ཡོད་རེད། དེ་དེ་འདྲ་གི་མ་གནང་བ་བྱས་དྲང་པོ་གནང་རོགས་བྱེད་ད་ཅེས་ཞུ་ཡ་དེ་རེད་པ། ལགས་སོ། བྱས་ཙང་གཅིག་ནས་དེ་འདྲ་རེད། ད་གནས་ཚུལ་ཞིབ་ཚགས་ཅིག་མར་དེ་བཏང་པ་ཡིན་ན་ནི། ད་དགེ་རྒན་དགེ་ཕྲུག་ཁ་བྲལ་བཏང་སོང་། དགོན་པ་གྲྭ་ཚང་ཁ་བྲལ་བཏང་སོང་། སྤྱི་ཚོགས་ནང་ལ་ཁ་བྲལ་བཏང་སོང་། ཕ་མ་སྤུ་གུ་ཁ་བྲལ་བཏང་སོང་། བཟའ་ཚང་ཁ་བྲལ་བཏང་སོང་། ད་ང་ཚོ་ཆོས་སྐྱོང་བསྟེན་མཁན་ད་གང་ངན་གང་སྡུག་བྱེད་ཡ་མེད་ན་མ་གཏོགས་ཅིག་གིས་བྱས་སོང་བ་ད། ལགས་སོ། དེ་གང་ག་ལོ་ང་ཚོ་ཆོས་སྐྱོང་བསྟེན་མཁན་གྱི་མི་རབས་གོང་མ་བླ་རབས་གོང་མ་དེའི་བརྒྱུད་པ་རང་རེད་མ་གཏོགས་ཅིག་དེ་པ་ཙ་ལ་མཚམས་ཆོད་ནས་གསར་པ་ཅིག་དེ་ག་གེ་མ་རེད་བ། དེ་འདྲས་ཅིག་བྱས་འོང་དུས་གང་ལ་ནི་ད་ང་ཚོ་གི་དངོས་གནས་དྲང་གནས་ཀྱི་སེམས་ཕམ་དགོས་ཡ་དང་ཡིད་མུག་དགོས་ཡ་དང་། འོ་ད་བསམ་བློ་ག་ནས་བཏང་པ་ཡིན་ན་སྐྱོན་ཡོང་དགོས་ཡ་དེ་ད་ང་ཚོ་དེ་འདྲས་ཅིག་ལ་ཐུག་འདུག་དེ་རེད། དེ་ནས་ད་དེ་ཙམ་ཚད་གི་མ་རེད། ད་2008་གི་ག་ས། 1998་གི་98་རེད་བ། 98་གི་སྤྱི་ཟླ་12་ཀྱི་ནང་ལོགས་ལ་ཡ་ད་ཆོས་སྐྱོང་སྐོར་གྱི་སྐད་ཆ་དང་པོ་དེ་བཤད་པ་རེད་བ། 98། 96། 90་མ་ཟེར་ད་78། 78། ཨོ། 78་གི་ལོ་ལ་སྐད་ཆ་དང་པོ་དེ་བཤད་པ་རེད་བ། དེ་དུས་སྐད་ཆ་ག་འདྲས་ཅིག་བཤད་སོང་། རེད་བ། དེ་དུས་སྒང་ལ་སྐད་ཆ་ག་འདྲས་ཅིག་བཤད་པ་རེད་ཟེར་དུས་སྒང་ལ། ད་མ་གཞི་དེ་ཚོ་གང་ག་ད་མ་གཞི་དེབ་ནང་ལ་ཅི་ན་ཡོད་ཡོད་རེད། ལགས་སོ། སྐད་ཆ་ག་རེ་བཤད་སོང་ན། ད་སོ་སོ་སྒེར་གྱིས་བལྟས་ན་འགྲིག་གི་རེད། འདུག་ཟེར་ནས་མར་ལོ་ཁ་ཤས་ཅིག་མར་འདུག་སེ་མར་ཙ་རེ་ཙུ་རེ་བྱས་སྐྱབས་རྗེ་རྣམ་པ་ཚོ་དགོངས་པ་རྫོགས་མ་ཚར་བར་དུ་ཐུགས་ཕམ་གི་ཕམ་གི་དགོངས་པ་རྫོགས་བཅུག་ཨ་ནི་ཅིག་གཞན་པ་ཚོ་གང་ག་ཡ་ཕེབས་ཅིག་འབུར་དུ་ཐོན་ནས་ཡར་ལངས་མ་ཐུབ་ཡ་ཅིག་གི་དེ་འདྲའི་སྐད་ཆ་མགོ་རྙིང་མ་འདྲ་བོ་པ་རེ་པོ་རེ་ཅིག་བཤད་ནས་བསྡད། ད་ཅིག་དེ་ནས་མར་ལས་96་ཙམ་སླེབས་འོང་དུས་སྒང་ལ་ཨ་ནི་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ་ཨ་ནི་སྐྱབས་རྗེ་རྣམ་པ་ཚོ་གང་ག་དགོངས་པ་རྫོགས་ཚར། རི་བོ་དགེ་ལུགས་པའི་བླ་མ་རྒན་པ་མང་པོ་ཅིག་དགོངས་པ་རྫོགས་ཚར། ཨ་ནི་ཡང་སྲིད་མང་པོ་ཅིག་སྐུ་ན་གི་ཡར་མ་སོན་པ། དེའི་བར་མཚམས་ལ་གྲོག་མ་སྐེད་པ་ནང་བཞིན་ཡོད་བསྡད་པའི་དུས་ཚོད་དེ་འདྲ་ཞིག་གི་ཁ་ཐུག་དེ་ལ་ཡ་ཨ་ནི་ངས་ ཁྱེད་ཚོ་མི་ཚང་རེ་རེ་སྒོ་རྡུང་དགོས་བྱུང་ན་ད་ཁག་པོ་ཆགས་ཡོང་ཟེར་ནས་ཨ་ནི་ང་ཚོ་ལ་སྡིགས་ར་ཚད་ལས་བརྒལ་བ་ཅིག་བསྐུལ་ནས་མི་མང་སྟོང་ཕྲག་མང་པོའི་དཀྱིལ་ལ་ཡ་ང་ཚོ་ལ་དེ་འདྲ་བྱས་ཙང་དེ་ང་ཚོ་དེ་འདྲ་གི་སེམས་ཕམ་གི་འདུག་ཟེར་གི་རྒྱུ་མཚན་གཅིག་རེད། ལགས་སོ། ད་དེ་ནས་ག་རེ་བྱེད་འོང་ཟེར་ན་དེ་ནས་སྡུག་རུ་སྡུག་རུ་བཏང་ད་2008་ཀྱི་ཉིན་ཀ་དེ་ལ་ཨ་ནི་ག་རེ་ཟ་96་གི་དེ་ནས་སྤྱི་ཟླ་3་པའི་གི་དེ་ནས་ཏ་རིག་10་ཉིན་ཀ་དེ་ལ་ཨ་ནི་ངའི་མི་ཚང་རེ་རེ་སྒོ་རྡུང་དགོས་བྱས་ན་ཁག་པོ་ཆགས་ཡོང་ཟེར་ནས་སོང་། དེ་ནས་ཏ་རིག་22་ཀྱི་ཉིན་ཀ་དེ་ལ་ག་རེ་བྱས་སོང་ན་ང་སྡུག་ཤི་རྒྱག་སྙིང་བྲོ་གི་འདུག་ན་ད་ཁྱེད་རང་ཚོ་བལྟས་ན་འགྲིག་གི་རེད་ཟེར་ནས་མ་ཉེས་ཁ་གཡོག་ཆེན་པོ་ཞེ་པོ་ཅིག་ང་ཚོ་ལ་བསྐུལ། ཁོ་རང་རང་གསུངས་པ་རེད་དེ། རེད་རེད། ཁོ་རང་རང་གསུངས་པ་རེད་བ། འོ་དེ་ད་ཤུགས་ལྡན་ཤུགས་ལྡན་བསྟེན་པ་ཡིན་ན། ཤུགས་ལྡན་བསྟེན་པ་ཡིན་ན། ད་ང་ཁོ་སྡུག་ཤི་རྒྱག་བྱུང་འདུག་ཟེར་བ་རེད་བ། རེད། འོ་དེ་རེད་ད། བྱས་ཙང་དེ་འདྲ་ཞིག་སོང་། ད་དེ་ནས་གི་དེ་ནས་96་གི་སྤྱི་ཟླ་5་པའི་ཏ་རིག་8་ཉིན་ཀ་དེ་ལ་ག་རེ་གསུངས་པ་རེད་ཟེར་ན། ད་ང་སྡུག་ཤི་རྒྱག་བཅུག་པ་ཙམ་ན་མ་ཚད་པའི་རྒྱལ་བ་སྐུ་ཕྲེང་13་པ་ཤི་ན་དགའ་པོ་བྱས་ནས་དགུ་ཚོགས་གནམ་གང་ཡིན་ད་ཟེར་ནས་སྐད་གསང་མཐོན་པོ་བྱས་ནས་དཔེ་དེ་བཤད་ཡོད་ད་ཟེར་ནས་དེ་ནས་གཞུང་ཞབས་ཀྱི་ལས་ཀ་ལས་བྱེད་གང་ག་བསྐོངས་ནས་2096་གི་སྤྱི་ཟླ་5་པའི་གི་ཏ་རིག་8་ཉིན་ཀ་དེ་ལ་ཡ་ཨ་ནི་ད་གཞུང་ཞབས་ཀྱི་ལས་བྱེད་གང་ག་བསྐོངས་ནས། འོ་ད་དེ་དམ་དྲག་དང་པོ་དེ་དམ་དྲག་ད་གཞུང་ཞབས་ཀྱི་ནང་ལ་དམ་དྲག་དེ་བྱས་པ་རེད་བ། དེ་བར་དུ་མི་མང་ཚོ་ཡང་ཞེ་དྲག་ཞེ་དྲག་གི་དཔེ་དེ་ཟིང་ཆ་འདྲ་བརྒྱབ་མ་སོང་། ངས་འདུག་བལྟས་བསྡད་རེད་བ་ད། ལགས་སོ། ད་དགུ་ཚོགས་གནམ་གང་ཡིན་ད་ཟེར་རྒྱལ་བ་སྐུ་ཕྲེང་13་པ་དེ་ནི་དགོངས་པ་རྫོགས་ན་དགའ་པོ་བྱེད་མཁན་གྱི་ད་དཔེ་དེ་འདྲ་རེད་ཟེར་ནས་འགྲེལ་བཤད་ལོག་པ་མང་པོ་ཞིག་བརྒྱབ་པ་ཡིན་ཙང་ནི་མི་མང་ཚོ་ཨ་ད་དེ་འདྲ་ཡིན་ན་ད་ཧང་སང་སང་བྱས་ནས་དེ་ནས་ཨ་ནི་དགོངས་པ་སྐུ་གཡུག་ཡ་ལ་སོགས་པ་དང་སྙད་འཛུགས་རྙོག་དྲ་གང་ག་དེ་ནས་བྱུང་བ་རེད། མ་ན་ལི་གི་སྐོར་དང་དེ་ཚོ། འོ་དེ། འོ་དེ་ནས་བྱུང་ར། རེད། སྤྱི་ཟླ་3་པའི་གི་ཏ་རིག་10་ནས་སྤྱི་ཟླ་5་པའི་ཏ་རིག་8་བར་དུ་དེ་བར་དུ་ལ་དེ་སྡུག་རིང་ངན་ཚིག་ཅིག་གསུངས་པ་རེད་དེ་མི་མང་གང་ག་ལྷིང་ངེ་བསྡད་སོང་ཧ། ད་སྤྱི་ཟླ་5་པའི་གི་ཏ་རིག་8་ཉིན་ཀ་དེ་ལ་དེ་གསུངས་པ་དེ་ནས་གསུངས་པ་ཅིག་ཨ་ནི་ད་ས་ཡིག་རྒྱག་ཡ་དེ་ནི་ལས་ཁུངས་གང་ག་ཡི་གེ་བཏང་ཡ་རེད། ཞིབ་བཤེར་བྱེད་ཡ་རེད། དེ་འདྲས་ཀྱི་བྱས་ནས་ད། དེ་ག་ནང་བཞིན་གྱི་དེ་ནས་རྡ་རམ་ས་ལ་ལས་བྱེད་བདག་གཉེར་ཁང་ནང་ལོགས་ལ་མཇུག་ལ་མཇུག་ལ་རེད། ད་དེ་ཚོ་གང་ག་ཨ་ནི་ཤུགས་ལྡན་བསྟེན་མཁན་ཆོས་སྐྱོང་བསྟེན་མཁན་དེ་འདྲའི་ལས་བྱེད་ནང་ལ་སླེབས་ཀྱི་ཡོད་མེད་ལྟ་མཁན་གྱི་ལ་བྱེད་ད་མཚན་ཉིད་སློབ་གྲྭ་གི་དབུ་མཛད་ལགས་དང་ད་རྡོ་རྗེ་དགྲ་འདུལ་ལགས་བྱེད་ད་ལས་བྱེད་བདག་གཉེར་ཁང་གི་ལས་བྱེད་ནང་ལ་བསྐོས་ནས་དེ་ནང་ལ་ཞིབ་བཤེར་བྱེད་མཁན་བཞག་པ་རེད་བ། ཡ། བྱས་ཙང་ཆོས་སྐྱོང་བསྟེན་མཁན་དེ་ནང་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་ལྟ་ཡ། སྔར་ཡོད་ཀྱི་དོགས་པ་ཡོད་མཁན་ལ་ཞིབ་འཇུག་བྱེད་ཡ་དེ་འདྲའི་གི་ལས་ཀ་མང་པོ་བྱས་ཡོད་རེད་ད། དེ་ང་ཚོ་ཆོས་སྐྱོང་བསྟེན་མཁན་གང་ག་ཧ་གོ་གི་ཡོད་རེད། ད་ནི་གང་ག་ཟེར་ན་ལ་མི་འདུག་ད་ང་ཚོ་ཚོགས་པའི་ནང་ལ་བསྡད་བྱ་དུས་གང་ལ་ད་ང་ཚོ་ལྟ་དགོས་ཡ་དེ་རྡ་རམ་ས་ལ་གནས་ཚུལ་རང་རེད་བ། ལགས་སོ། རྡ་རམ་ས་ལ་གནས་ཚུལ་གང་ག་དེ་ང་ཚོ་སྐབས་དེ་དུས་གང་ལ་ཁོ་རག་གི་ཡོད་རེད། ཁོ་ག་རེ་ཡིན་ན་མིན་ན་ང་ཚོ་ལ་གནས་ཚུལ་ཁོ་བཏང་ཡོང་གི་རེད་བ། ད་ལྟ་གི་ཡོད་རེད། བྱས་འདི་ཡིན་དུས་གང་ལ་དེ་འདྲའི་གི་གནས་ཚུལ་བྱུང་བ་རེད། ད་དེ་ནས་ང་ཚོ་གི་ད། ཨ་ནི་དམངས་གཙོ་གཞུང་ཡིན། མི་དམངས་དམངས་གཙོ་གཞུང་ཡིན་ཟེར་བྱས་ནས་གཞུང་དེ་མི་དམངས་ཀྱི་ད་གཞུང་ཡིན་ཟེར་བྱས་ནས་ད་གཞུང་གི་མི་དམངས་ཀྱི་གཞུང་ཡིན་ཟེར་མཚོན་དོན་གྱི་ཕ་གི་ལྟ་ས་དེ་ག་རེ་རེད་ཟེར་དུས་གང་ལ་ཨ་ནི་སྤྱི་འཐུས་ལྷན་ཁང་དེ་མ་གཏོགས་ཡོད་མ་རེད་བ་ད། ལགས་སོ། ད་དམར་ཤོག་གི་གཞུང་དེ་ཚོ་ནང་ལ་སྤྱི་འཐུས་ལྷན་ཁང་ཟེར་མི་ཟེར་གྱི་ཡོད་མ་རེད་བ། མང་ཚོགས་ཀྱི་མི་དམངས་མང་ཚོགས་ཀྱི་གཞུང་དེ་ཚོ་ད་མི་དམངས་ཀྱི་གཞུང་ཡིན་པའི་རྟགས་དེ་ལ་སྤྱི་འཐུས་ལྷན་ཁང་དེ་ལྟ་ཡ་རེད་བ། ལགས་སོ། སྤྱི་འཐུས་ལྷན་ཁང་གི་ནང་ལ་གྲོས་ཆོད་སྔ་ཕྱི་གཉིས་ནང་ལོགས་ལ་ད་ང་ཚོ་ག་འདྲ་བྱས་ནས་སྐྱོན་བརྗོད་དང་དམའ་འབེབས་ག་འདྲ་ཅིག་བྱས་སོང་། རེད་བ། ད་ང་ཚོ་གི་དེ་ནས་ཆོས་སྐྱོང་བསྟེན་མཁན་དེ་གི་དེ་ལ་ད་སྐྱོན་བརྗོད་དང་དམའ་འབེབས་ག་འདྲས་བྱས་སོང་། ཁོ་བྱེད་ཆོག་དང་མ་ཆོག་གི་དེ་ནས་དོན་ཚན་ག་ཚད་ཀྱི་ཅིག་བཞག་སོང་། རེད་བ། རེད་བ། ད་དེ་འདྲས་ཅིག་བྱས་འོང་དུས་གང་ལ་དེ་ང་ཚོ་ཕེབས་ཏེ་དངོས་གནས་དྲང་གནས་ཀྱི་ད། སྐབས་དེ་དུས་96་རང་ནས་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ནས་མཐའ་ཕུད་བཏང་ཡས་དེ་ཁོ་ཚོས་བཏང་ཡས་ཀྱི་འགོ་བཙུགས་ཚར་ཡོད་རེད་ད། དངོས་སུ་ཁོ་རང་ཚིག་དེ་ད་2008་བར་དུ་མ་ལབ་པ་རེད་མ་གཏོགས། རེད། འོ་འགོ་བཙུགས་ཡ་དེ་ནས་བཙུགས་ཚར་རེད། སྤྱི་འཐུས་ཀྱི་གྲོས་ཆོད་ནང་ལོགས་ལ་ཡ་སྤྱི་འཐུས་གྲོས་ཆོད་སྔ་ཕྱི་གཉིས་བཞག་བཞག་དེ་ང་ཚོ་ཡག་པོ་བྱས་ནས་དོ་སྣང་བྱེད་དགོས་ཡ་ཅིག་རེད། མི་དམངས་དམངས་གཙོའི་གཞུང་ཡིན་ཟེར་གི་རེད་བ། མི་ཚང་གཅིག་གི་རྒྱབ་ལ་ལངས་མི་གཅིག་གི་རྒྱབ་ལ་ལངས་ནས་ད་གྲོས་ཚོགས་ནང་ལོགས་ལ་ཡ་ད་སྐད་ཆ་དེ་འདྲའི་བཤད་དུས་གང་ལ་ད་ང་ཚོ་དེ་ག་འདྲའི་ཅིག་ཡོད་ས་རེད། འོ། བྱས་ཙང་འདི་ཡིན་དུས་གང་ལ་ད་ང་ཚོ་རྡ་རམ་ས་ལ་དེ་རེ་བ་རྒྱག་ཡ་རྩ་ནས་ཡོད་མ་རེད། ག་གེ་ཡོད་མ་རེད། ད་མི་གཅིག་གིས་འདི་འདྲ་ཟིན་བསྡད་ཡོད་རེད་མ་གཏོགས་གཅིག་གིས་ག་གེ་རེ་བ་རྒྱག་ཡ་ཡོད་མ་རེད། དེ་ནི་བོད་ལ་ཡོད་མཁན་ཚོ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བ། གནས་ཟེར། བྱས་འདི་འདྲ་བྱས་དུས་གང་ལ་ཁོ་ཚོ་གི་གྲོས་ཆོད་སྔ་ཕྱི་གཉིས་པོ་དེ་ག་རེ་ཟེར་ན་ང་ཚོ་དེ་དུས་ནས་མི་མང་གི་ནང་ལོགས་ནས་ཕུད་པའི་མཚོན་དོན་ཅིག་ཆགས་འགྲོ་བ་རེད། རེད། སྤྱི་འཐུས་ལྷན་ཁང་ནང་ལོགས་ལ་མེད་ན་ད་ང་ཚོ་སྤྱི་འཐུས་ལྷན་ཁང་ནང་ལ་མེད་ན་ང་ཚོ་མི་མང་ག་བ་ལ་བརྩི་བ་རེད་དེ། གཞན་པ་ལས་ཁུངས་དེ་ཚོ་གང་ག་ནི་དགའ་ལྡན་ཕོ་བྲང་གི་ལས་བྱེད་པ་རྐྱང་རྐྱང་རེད་མ་གཏོགས་ཅིག་མི་མང་གི་ལས་བྱེད་ཟེར་མི་ཟེར་གི་མ་རེད་བ། དེ་ཡར་བཅུག་ན་མ་བཅུག་ན་དེ་སྐུ་སྒེར་ཡིག་ཚང་རྒྱལ་བ་རིན་པོ་ཆེ་གིས་ཐག་གཅོད་ཐུབ་ཡ་ཅིག་རེད་བ། སྤྱི་འཐུས་ལྷན་ཁང་དེ་མི་མང་གིས་ཐག་གཅོད་ཐུབ་ཡ་གི་ད་ས་ཆ་དེ་རང་རེད་བ། ད་རྡ་རམ་ས་ལ་གི་དེ་ནང་ལོགས་ལ་ཡ་མི་མང་གི་མཚོན་དོན་ཞེ་པོ་ཅིག་ཡོད་ཟེར་ན་ཡོད་ན་མེད་ན་ད་སྤྱི་འཐུས་ལྷན་ཁང་དེ་སྤྱི་འཐུས་ལྷན་ཁང་དེ་གི་ཁ་བརྡ་ལ་ཅིག་ལྟ་ན་ད། སྤྱི་འཐུས་ལྷན་ཁང་དེ་མི་ཚང་གཅིག་གི་རྐུབ་ལ་རྒྱུག་ཡ་མ་གཏོགས་ཅིག་གི་དེ་མི་འདུག་བ་ད། དེ་མེད་དུས་ང་ཚོ་རེ་བ་རྒྱག་ཡ་རྩ་བ་ཉིད་ནས་ཅིག་ལྷག་ཡ་མི་འདུག་བ། བྱས་ཙང་ང་ཚོ་གི་སེམས་ཕམ་ཡ་གི་རྒྱུ་མཚན་བང་ཁྲིད་ནས། ད་2008ནང་ལ་སླེབས་ཡོང་དུས་སྒང་ལ་དཀོན་མཆོག་གསུམ་ག་རེ་ཟེར་གི་ཡོད་རེད་ཟེར་ན། ད་སྣང་བ་ཁྱོན་ནས་རྦད་དེ་གཉིད་ལམ་ལ་འཁོར་མ་ཤེས་ཡ་ཅིག་རེད། ཤུགས་ལྡན་བསྟེན་མཁན་དང་མཉམ་དུ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཆོག་མ་རེད། སྐྱེ་བ་འདི་མ་གཏོགས་སྐྱེ་བ་ཕྱི་མ་ལ་བྱེད་ཆོག་མ་རེད་ད། དེ་བྱེད་ཆོག་གི་མ་རེད་ཟེར་དེ་ག་ཚོད་སྐད་ཆ་མ་ཡིན་པ། དཀོན་མཆོག་གསུམ། དཔལ་ལྡན་ལྷ་མོ། རྒྱལ་བ་རིན་པོ་ཆེ། ད་ག་རེ་ཡིན་ན་ཚེ་འདི་འདྲ་བཙུགས་ནས་ད་དེ་འདྲ་བྱས་སོང་། ད་དེ་ང་ཚོ་སེམས་ལ་དཔེ་ན་ཟུག་རྒྱག་ཡ་ཅིག་རེད་མ་རེད་ད། དེ་འདྲ་བྱེད་འོས་པ་ཅིག་ཆགས་བསྡད་ཡོད་རེད་ཆོས་མ་རེད་དེ། ད་ང་རང་ཚོ་བསམ་བློ་བཏང་ཡ་རེད། གཟུ་བོར་གནས་པ་ཚང་མ་གི་དགོངས་པ་བཞེས་ཀྱི་རེད་བ། ད་བཞེས་དགོས་ཡ་ཅིག་ཆགས་བསྡད་འདུག་ད་དེ་མ་དེ་ཙམ་མ་རེད་ད། ཨ་ནི་ད་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཆོག་མ། མནའ་སྐྱེལ་ཐོ་བཙུགས་བྱས་པ་རེད། མནའ་སྐྱེལ་ཐོ་བཙུགས་བྱས་ནས་ཡང་ཁོ་ཚོ་གི་ད་དུང་ཐོབ། ཤར་རྩེ་གྲྭ་ཚང་འདྲ་བོ་ཅིག་ཡིན་ན་ང་ཚོ་ལ་ཐོབ་ཐང་ཡོད་ཟེར་ནས་ཨུ་ཚུགས་རྒྱག་གི་ཡོད་ན། ད་དེ་ཟམ་གདོང་གི་བཀའ་མོལ་རེད་བ། ལགས་སོ། ཟམ་གདོང་གི་འབྲས་སྤུངས་ལ་གསུང་ཡ་དེ་ན་རེད་བ། ང་ཚོ་ན། ཤར་རྩེ་འདྲ་བོ་ཅིག་ཡིན་ན། ཨ་ནི་ང་ཚོ་ཐོབ་ཐང་ཡོད་ཟེར་ནས་ཨུ་ཚུགས་རྒྱག་གི་ཡོད་ན། བྱང་རྩེ་གྲྭ་པ་ཚོ་ཤར་རྩེ་ལྷ་མ་བསྟེན་མཁན་ཚོ་གིས་བཀག་དགོས་རེད། ད་ལྷ་མ་བསྟེན་མཁན་ཚོ་ཤར་རྩེ་གི་ལྷ་མ་བསྟེན་ཚོ་བཀག་མ་ཐུབ་ན་བྱང་རྩེ་གྲྭ་ཚང་ནས་ཕེབས་ནས་བཀག་རོགས་བྱེད་དགོས་རེད། བྱང་རྩེ་གྲྭ་པ་ཚོ་བཀག་མ་ཐུབ་པ་ཡིན་ན་འབྲས་སྤུངས་ནས་ཕེབས་ནས་བཀག་རོགས་བྱེད་དགོས་རེད། དེ་བཀག་དུས་སྒང་ལ། ལག་པ་ཕྱག་རྒྱ་བྱས། ཟན་ཆུང་ཕབ། རྣམ་འགྱུར་ཡག་པོ་བསྟན་ནས་བཀག་དགོས་རེད། དེ་འདྲ་བྱུང་པ་ཡིན་ན་ཁོ་ཚོ་ཕར་ཕྱོགས་ནད་འཁྱོག་མ་རེད། ནད་མ་འཁྱོག་དེ་འཛིང་རེས་ཏན་ཏན་ཡོང་གི་རེད། དེའི་རྐྱེན་ང་དེ་ང་ཚོ་ཁེ་རག་རེད། དེ་དུས་སྒང་ལ་འགའ་ཤས་པར་རྒྱག་དགོས་རེད། ད་རྒྱ་གར་གཞུང་ལ་ཞུ་ཆོག་རེད། ད་ཤུགས་ལྡན་བསྟེན་མཁན་ཚོ་མི་དེ་ཚོ་སྤྱོད་པ་ངན་པ། རླུང་ཚ་བོ། རྒྱག་རེས་ཚ་བོ། ང་ཚོ་ས་ཆ་གཅིག་སྒང་ལ་མཉམ་དུ་ཡོང་ཡ་མི་འདུག་ཟེར་ནས་དེ་དུས་ང་ཚོ་དཔང་རྟགས་ཡོད་རེད་ཟེར། ང་ཚོ་ཁེ་རག་སྤེལ་ཆོག་རེད་ཟེར་ནས། ད་དེ་སྤེལ་ཆོག་རེད། རེད་བ། ད་དེ་འདྲ་བཤད་པ་རེད་བ། གལ་སྲིད་ཀྱི་ཁྱེད་རང་ཚོ་འཛིང་རེས་རེ་ཐུག་ནས་རྨས་སྐྱོན་འདྲ་བོ་བྱུང་པ་ཡིན་ན་འགྲོ་སོང་གཞུང་ནས་བཏང་གི་ཡིན། ད་བྱས་ཙང་ད་མི་ཚང་དེ་དྲང་པོ་རེད་འདུག་མི་འདུག་གཞུང་དེ་གི་རྒྱུ་ཅ་ལག་ག་ཚོད་ཡོད་པ་དེ་ང་ཚོ་བོད་མི་མང་ཡོངས་སུ་རྫོགས་པ་དེ་གི་ད་སྤྱི་པའི་རྒྱུ་རེད་བ། ད་བོད་མི་ཁ་ཅིག་རྡུང་ཡ་ལ་ཡ་རྒྱུ་དེ་ང་ཚོ་རྒྱུ་དེ་ང་ཚོ་ཚུར་མགོ་ལ་གཞུ་ཡ་གི་ད་ལག་ཆ་བྱེད་དགོས་རེད་བ། ད་ང་ཚོ་ལ་ག་རེ་ལྟ་ཡ་འདུག་འདི་ནང་ལ་མི་ཚང་འདི་ནང་ལ། རྩ་བ་ཉིད་ནས་ཁོ་རང་བྱས་མི་འདུག་བ། བྱས་སོང་བ། ད་དེ་ང་ཚོ་གང་ག་རྒྱུས་ཡོད་པ། ད་2008ལ་འོ་དེ་བྱས། རྨས་སྐྱོན་བྱུང་སོང་ན་འགྲོ་སོང་ང་ཚོ་གཞུང་ནས་བཏང་གི་ཡིན། དེ་ག་རེ་གི་རྨས་སྐྱོན་དེ་ག་རེ་དོན་དག་ལ་བྱས་ནས་ཡོང་གི་ཡོད་རེད་ད། བོད་པ་ནང་ཚོ་འཛིང་བཅུག་བོད་པ་གཅིག་ཕར་ཕྱོགས་ཕྱོགས་དེ་ལ་དཔེ་རྡུང་བཅུག་ཡང་མིན་ན་ཚུར་ཕྱོགས་ཕྱོགས་ལ་ཉེས་རྡུང་རག་ཅིག་བྱས་སོང་ན་དེ་རྨས་སྐྱོན་བྱུང་པ་ཡིན་ན་དེ་གཞུང་ཕྱོགས་བཏང་གི་ཡིན་ཟེར། ད་དེ་འདྲ་གི་གཞུང་ཅིག་ཡོད་རེད་པས། ད་དཀོན་མཆོག་དངོས་གནས་དྲང་གནས་ཀྱི་ད་ང་ཚོ་དེ་དཔེ་སེམས་པ་སྐྱོ་ཡ་དང་སེམས་པ་ཕམ་ཡ་དང་ག་རེ་ཡིན་ན་རེ་བ་རྒྱག་ཡ་ས་མེད་པའི་བཟོ་ཅིག་ལྷག་དེ་ང་དེ་འདྲ་རེད་དེ། ད་མ་འོངས་པའི་གཞོན་སྐྱེས་ཚོ་གིས་མཁྱེན་དགོས་རེད་ལ། ལྷག་པར་དུ་བོད་ནས་བཞུགས་མཁན་ཚོ་གིས་ང་རང་ཚོ་གི་དམ་ཚིག་གཅིག་པའི་དེ་ནས་ཆོས་གྲོགས་ཚོ། དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་ཚོ་ཚང་མ་མཁྱེན་དགོས་ཀྱི་རེད། ང་ཚོ་མི་ཡུལ་ལ་བསྡད་ནས་སྐྱབས་བཅོལ་གཉིས་པ་ཆགས་དགོས་ཡ་གི་ང་ཚོ་དེ་འདྲ་བྱུང་སོང་། ང་ཚོའི་ལྡི་ལི་གི་ཚོགས་པའི་ཡིག་ཆ་དགུ་གཅིག་གི་རྐུབ་ལ་དེ་འདྲ་བརྒྱབ་ཡོད། ད་2008ཀྱི་ནང་ལོགས་ལ་ཡ་ནི་ཁོ་ཚོ་མཉམ་ཞུགས་བྱེད་དགོས་རེད། ཁྱེད་ཚོ་གང་ག་མནའ་སྐྱེལ་ཐོ་བཙུགས་བྱེད་དགོས་རེད་ཟེར་དུས་ང་ཚོ་བྱེད་ཀྱི་མེད་ཟེར་ནས་དོན་ཚན་16གི་ང་ཚོ་ཡིག་ཆ་བསྐུར་བྱས་པ་དེ་གི་མཇུག་དེ་ལ་ག་རེ་བྱས་ཡོད་རེད། ད་གཅིག་བྱས་ན། ང་ཚོ་སྐྱབས་བཅོལ་གཉིས་པའི་གནས་བབ་ཅིག་བཙལ་དགོས་བྱེད་ཀྱི་རེད་ད་ཟེར་ནས་ང་ཚོ་ཡིག་ཆ་དེ་རྐུབ་དེ་བརྒྱབ་ཡོད་རེད། ད་ཡང་བསྐྱར་སྐྱབས་བཅོལ་གཉིས་པ་ནས་གཉིས་པ་འགྲོ་དགོས་ཡ་ཅིག་ཆགས་ཀྱི་རེད་ད་ཟེར་ནས། ད་ང་ཚོ་དེ་བརྒྱབ་བཞག་ཡོད་རེད། བྱས་ཙང་ང་ཚོ་དེ་འདྲའི་སྟབས་དཔེ་དེ་མཚམས་དེ་འདྲ་ཞིག་གི་བར་དུ་སླེབས་བསྡད་ཡོད་རེད། ད་ང་ཚོ་ཕྱི་ལོགས་ལ་བསྡད་ནས་སྐྱིད་པོ་རྒྱག་པ་ག་གེ་ཅིག་ཡོད་མ་རེད། ཡང་དེ་འདྲ་ཡིན་དུས་གང་ལ་ཕྱི་ལོགས་ལ་བསྡད་མཁན་ཚོ་གི་སྡུག་དཀའ་ལས་མང་པོ་ཞེ་པོ་ཅིག་མྱོང་ཚར་རེད། ཨ་ནི་བྱས་ཙང་དེ་འདྲ་ཡིན་དུས་གང་ལ་སྡུག་དཀའ་ལས་མྱོང་པ་དེ་ང་ཚོ་བརྗེད་ཡ་ཡོད་མ་རེད། ལོ་རྒྱུས་ནང་ལ་ལྷག་དགོས་ཡ་ཅིག་དེ་གལ་ཆེན་པོ་ཞེ་དྲག་རེད། མི་ཐོག་གོང་མ་ཚོ་གི་སྡུག་དཀའ་ལས་བསྐྱོན་པ་དང་དེ་ནས་དཔེ་ག་རེ་བྱས་པ་དེ་ང་ཚོ་ལོ་རྒྱུས་ནང་ལ་ལྷག་དགོས་ཡ་ཅིག་རེད། དེ་འདྲ་ཡིན་དུས་གང་ལ་ད་2008ཀྱི་ལོ་ལ་དེ་འདྲའི་ཅིག་བྱས་པ་རེད། ད་དེ་ནས་2008ནས་དེ་ནས་ཕར་ཚུར་ག་ལེར་འགོ་བཙུགས་ནས་ནི་ང་ཚོ་ཅིག་ཕྱི་ལོགས་ལ་རྒྱལ་སྤྱི་གི་ཐོག་ལ་དེ་ང་ཚོ་བདེན་པ་ར་སྤྲོད་བྱེད་ཡ་གི། ད་བོད་པའི་ནང་ལོགས་བཤད་ཡ་ག་ཡོད་མ་རེད། བཤད་ནས་སུ་ལ་བཤད་ནས་བདེན་པ་ཡོད་ན་བཤད་ས་ཡོད་མ་རེད། མེད་པ་དེ་རྒྱུ་མཚན་ངས་ཧ་གོ་རེད་ད། ལགས་སོ། ངས་ཧ་གོ་ཡ་ག་རེ་ཟེར་ན་96ནས་ད་ང་འགན་འཁྱེར་མཁན་ནང་ལ་ཡོད་པ་ཡིན་ཙང་བཀའ་བློན་སྤྱི་འཐུས་ཁྲི་པ་ཡབ་སྲས་ད་དེ་ནས་མ་མཁན་པོ་མཁན་ཟུར་ཟེར་ད་ངས་འདི་མ་ཐུག་བསམ་པ་ཅིག་འགན་འཁྱེར་མཁན་ནང་ལ་མ་ཐུག་བསམ་པ་ཅིག་རྩ་བ་ཉིད་ནས་མེད། ཕལ་ཆེ་བ་གི་ད་གཅིག་གཉིས་ནི་སྐད་ཆ་ཁོ་རང་སྤྱིར་བཏང་ནས་ཞེ་དྲག་ཞེ་དྲག་ཡག་པོ་ཟེར་མཁན་ཡོང་གི་ཡོད་མ་རེད། ཕལ་ཆེ་བ་གི་སྐད་ཆ་བཤད་འོང་དུས་གང་ཡིན་ད་ཁྱེད་རང་ཚོ་བཤད་དེ་ག་རང་རེད། ད་ཡིན་ན་ཡང་ད་ང་ཚོ་བྱེད་ཡ་མི་འདུག་བ། ཐབས་ཤེས་ད་རྒྱལ་བ་རིན་པོ་ཆེ་གཅིག་མེད་གཉིས་མེད་དེ་འདྲ་གསུངས་ཡོང་དུས་ང་ཚོ་ལ་ག་བྱེད་ཡ་མི་འདུག་བ། སྐད་ཆ་དེ་ལ་བབས་ཡོང་བ་དེ་གི་རྟགས་དེ་ག་རེ་བསྟན་གི་ཡོད་རེད་ཟེར་དུས། ཁོང་ཚོ་ལ་འདི་སྐད་ཆ་དེ་ཕ་གི་འདི་རྙོག་དྲ་དེ་ཕ་གི་ཅིག་ག་ཞི་འཇམ་བཟོ་ཡ་གི་ནུས་པ་མེད་པ། འཇོན་ཐང་མེད་པ། དབང་ཆ་མེད་པ། ཐམས་ཅད་ད་རྒྱལ་བ་རིན་པོ་ཆེ་རང་ལ་དབང་ཆ་ཡོད་ན་མ་གཏོགས་ཁོ་ཚོ་ལ་བྱེད་ཡ་མེད་པ། རེད་བ། བདེན་པ་ད་འདུག་དེ་ང་ཚོ་བྱེད་ཡ་མི་འདུག་ཟེར་དུས་ཏག་ཏག་དེ་རེད་བ། བྱས་ཙང་འདི་ཡིན་དུས་གང་ལ་ངས་ང་ག་དུས་ཡིན་ན་བསམ་གྱི་ཡོད། ད་འདི་སྐོར་གྱི་དགོངས་པ་བཞེས་མཁན་དེ་རྒྱལ་བ་རིན་པོ་ཆེ་རེད། ང་ཚོ་དགོངས་པ་བཞེས་རོགས་བྱེད་འགྲིག་གི་མི་འདུག་ཟེར་ས་དེ་རྒྱལ་བ་རིན་པོ་ཆེ་རེད་མ་གཏོགས་གཞན་པ་སུ་གཅིག་ལ་ག་རེ་ལབ་ཡ་ཡོད། ལབ་ཡ་ཁོ་རང་མི་འདུག་བ་ད། དེ་ག་དེ་ག་ཚོ་ཁ་ཚོད་འདྲ་བོ་དེ་མི་སུ་ལ་ཡིན་ན་ཡོང་གི་རེད་བ། ཡོང་གི་རེད་དེ་ཡིན་ན་དོན་དག་ཐོན་པ་ཅིག་དང་ཕན་ཐོགས་ཡོད་པ་སྐད་ཆ་བཤད་ས་ཅི་ཡང་མི་འདུག་བཀའ་བློན་བསོད་ནམས་སྟོབས་རྒྱལ་ཐའེ་ཝན་ལ་དོན་གཅོད་ལས་ཁུངས་སྒོ་འབྱེད་དོན་གཅོད་ཀྱི་ལས་ཁུངས་སྒོ་ཕྱེ་ག་འགྲོ་དུས་སྒང་ལ་ལྡི་ལི་ལ་ང་ཚོ་ཐུག་པ་རེད། བཀའ་བློན་བསོད་ནམས་སྟོབས་རྒྱལ་ག་རེ་ཟེར། དེ་རེད། བརྒྱ་ཆ་100་ཐམ་པ་ཁོ་བཀའ་བློན་ཁྲི་པ་རེད་ད་དེ་དུས་སྒང་ལ། ད་ང་ཚོ་ཐུག་ནས་སྐད་ཆ་མང་པོ་བཤད་པ་ལྡི་ལི་ལ། བཤད་དུས་སྒང་ལ་ཁོ་རང་གིས། ད་རེད་ད་རེས་ང་ཚོ་ཅིག་བཤད་དགོས། ད་རེས་ང་ཕ་གི་ཕྱོགས་ལ་ཅིག་ཕྱིན་པ་ཙང་ཡར་ཡིན་ཙང་རྒྱལ་བ་རིན་པོ་ཆེ་ཐུག་ཡ་གོ་སྐབས་ཅིག་ཡོད་རེད། ནམ་རྒྱུན་ཡིན་ན་བཀའ་བློན་གང་ག་རུག་རུག་བྱས་ཐུག་ན་མ་གཏོགས་ཅིག་ད་རེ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 ་ཐུག་ཡ་དུས་གོ་སྐབས་དེ་དེང་སང་ཡོད་མ་རེད། ཡིན་ན་ད་རེས་ང་ཕྱོགས་ལ་ཕྱིན་ཐའེ་ཝན་ལ་ཕ་གི་ཕྱིན་གནས་ཚུལ་དེ་ཡིན་ཙང་དེ་ཞུ་ཡ་གོ་སྐབས་ཅིག་ཡོད་རེད། ད་འགྲིག་གི་རེད། ཁྱེད་རང་ཚོ་ག་རེ་ཞུ་ཡ་ཡོད་ན་ད་འགྲིག་གི་རེད་ཟེར་ན། ད་ང་ཚོ་སྐད་ཆ་མང་པོ་བཤད་ཡོད་རེད། བསོད་ནམས་སྟོབས་རྒྱལ་མཉམ་དུ། བསོད་ནམས་སྟོབས་རྒྱལ་མཉམ་དུ། ད་བཀའ་བློན་བསོད་ནམས་སྟོབས་རྒྱལ་ག་རེ་ཟེར། རེད་ད་རེད། ད་ཁྱེད་རང་ཚོ་བཤད་ཡ་དེ་རེད། ད་ཡིན་ན་དེ་ག་འདྲས་ཞུ་དགོས་རེད། ད་དེ་ཞུས་ན་ཕན་ཡ་ཡོད་མ་རེད་ད་ཟེར། ད་དེ་ཁོ་རང་དེ་ཟེར། ད་རེད་ད་རེད་ཟེར་དགོས་རེད་ད། རེད་ད་རེད་ཟེར། དེ་ག་འདྲས་ངས་ག་འདྲས་ཞུ་དགོས་རེད་ཟེར། ཞུས་ན་ཕན་ཡ་ཡོད་མ་རེད། རེད་བ། སྐུ་ངོ་འཇུ་ཆེན་ཐུབ་བསྟན་ང་ཚོ་ཐུག་རེད་བ། སྐུ་ངོ་འཇུ་ཆེན་ཐུབ་བསྟན་ག་རེ་གསུངས་པ་རེད་ཟེར་ན། ད་ང་ལས་འགན་མེད། ཨ་ནི་ཁྱེད་རང་ཚོ་ཞུ་ཡ་འདྲ་ཡོད་ན་ངས་ཡར་མར་དེ་བྱེད་དགོས་སོང་། ད་ང་ཚོ་ཡར་མར་བཤད། སྐུ་ངོ་འཇུ་ཆེན་ཐུབ་བསྟན་གྱི་ཐབས་ཤུགས་དེ་ག་རེ་ཟེར་ན། ད་དེ་ཡོང་ས་མ་རེད། ང་རྡོ་གཉིས་བར་མཚམས་ལ་ལག་པ་གཅོད་འདོད་མི་འདུག་གསུངས། ད་གཉིས་ཆ་མཁྲེགས་པོ་རེད་ཤག་གསུང་གི་ཡོད་རེད་བ། ད། ལགས་སོ། ཁྱེད་རང་གཉིས་ཆ་ལོ་ད་དེ་མགོ་སྒུར་མཁན་དེ་རེད་མི་འདུག་གསུང་གི་ཡོད་ས་རེད་བ། དེ་ཡིན་ཙང་ང་རྡོ་གཉིས་བར་མཚམས་ལ་ལག་པ་གཅོད་འདོད་མེད་ཟེར་ནས་ད་དེ་གསུངས་པ་རེད། སྐུ་ངོ་འཇུ་ཆེན་ཐུབ་བསྟན། ད་དེ་ག་ནང་བཞིན་གྱི་དྲིས་པ་ཡ་ཟེར། ད་དེ་བཀའ་བློན། ད་འདི་ཐུག་མ་ཟེར་ཡོད་མ་རེད། ལགས་སོ་གི། ཟེར་ད་འོ་དེ་འདྲ་དེ་འདྲ་ཡིན། ད་ལས་རོབ་རོབ་ཞུས་ན་དེ་འདྲ་ཡིན་ལ། ད་ལྟ་ངེད་ཀྱིས་འདི་སོ་སོ་ག་རེ་ཟེར། ངས་འདི་བཤད་དགོས་བསམ་སོང་། 2008 ཀྱི་སྐོར་ལ་ཡ་ཨ་ནི་ཟམ་གདོང་གིས་ད་བོད་ཀྱི་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཡ་གི་དེ་ནི་སྐྱོ་ཉམས་དཀོན་མཆོག་གསུམ་དཔང་དུ་བཙུགས་བྱས་རེད་པ། ཨ་ནི་ཚེ་འདི་དང་ཕྱི་མ། ཨ་ནི་དོལ་རྒྱལ་དང་། དོལ་རྒྱལ་བསྟེན་མཁན་གྱི་མི་དང་མཉམ་དུ་ཨ་ནི་ཆོས་དང་ཟང་ཟིང་གི་འབྲེལ་བ་ནམ་ཡང་བྱེད་ཀྱི་མེད་ཟེར། ངས་ད་སྤྱིར་བཏང་རྩ་བའི་བློ་གསལ་གླིང་གི་སྒོ་འབྱེད་ཀྱི་སྐབས་ལ་ད་རྒྱལ་བ་རིན་པོ་ཆེས་ཕར་གསུངས་པ་རེད་པ། ཨོ་རེད། ཆོས་དང་ཟང་ཟིང་གི་འབྲེལ་བ་དེ་རེད་པ། རེད། ད་ལྟ་གསལ་པོ་འདུག་ད་འདི་ཕར་ཡིག་ཐོག་ལ་ཕབ་བྱས་དེ་མཁན་པོ་ཚོ་ལ་ཕར་སྤྲད་འདུག་པ། ཟམ་གདོང་ཡི་གེ་དེ་ཕར་སྤྲད། སྤྲད་མ་དུས་ག་ལ་ཨ་ནི་ད་མཁན་པོ་ཚོ་ཅག་བྱེད་ཡ་ཟེར་བྱས་མེད་པ་བྱས་རེད་པ། འདི་ནི་ད་ཁྱེད་ཚོ། 2008 ལ། བརྒྱད་ལ་བརྒྱད་ལ། ད་ཁྱེད་ཚོ་གི་ཚོགས་འདུ་ཚོགས་ཤོག་ཚོགས་འདུ་ཅིག་ཚོགས་ཤོག་ཟེར་ལབ་པ། ཚོགས་འདུ་ག་རེ་ཚོགས་དགོས་ཟེར། ཨ་ནི་ཚོགས་འདུ་གི་འཆར་གཞི་དེ་ཚོ་པར་སྒྲིག་ཁོ་རང་། འདི་ནི་གོ་ལ་ད་མཁན་པོ་ཚོ་ཨ་ནི་ད་རིན་པོ་ཆེ་ཁྱོད་རང་རང་གིས་བྱེད་རོགས་བྱོས་ཟེར་དེ་ཞུ་དོ། ད་ཁོ་ཚོ་ཅིག་བྱེད་ཤེས་ཀྱི་ཡོད་མ་རེད་པ། ཨོ་རེད། ཟེར་ད་ལི་གོ་ལ་དེ་འགྲིག་གི་མ་རེད་ད། ང་ཡི་གི་དེ་བཤད་ཟེར་ན་ཡིན་ནི་ཚོགས་འདུ་གི་འཆར་གཞི་དེ་ཚོ་གོ་སྒྲིག་ཕར་སྒྲིག་ཁོ་རང་གི་རེད་པ། ཨ་ནི་གྲུབ་པ་ཡབ་སྲས་ཚོ་ཡོང་དགོས་ཡ་དང་། ཨ་ནི་ཅིག་མཁན་པོ་མཁན་ཟུར་ཚང་མ་ཐམས་ཅད་མཁན་པོ་དེ་ཚོ་ཡོང་དགོས་ཡ། ཨ་ནི་ཚོགས་འདུ་གི་བརྗོད་བྱ་དེ་གཙོ་བོ་དེ་ད་གིན་རྒན་གྱིས་རོབ་གསུངས་སོང་ཅིག་དང་། དེ་ཅིག་བྱས། དེ་ནས་ཁྱོད་ཚོ་ང་ལ་ཡི་གེ་ཅིག་ཁྱེར་ཤོག་ཁྱོད་ཚོ་ང་ལ་ཡི་གེ་སྤྲད་པའི་བཟོ་བྱེད་དགོས་རེད། ག་རེ་ཟེར་ན་ང་ད་ལྟ་བཀའ་བློན་ཁྲི་པ་རེད་བསྡད་པ་རེད། དེ་ཡིན་ཙང་ཨ་ནི་ཁྱོད་ཚོགས་འདུ་ལ་མར་ཕེབས་རོགས་བྱོས་ལབ་བྱས་ཨ་ནི་ཡི་གེ་དེ་འདྲ་སྤྲད་ཡོད་རེད། ཨོ་དེ་རེད། དེ་ལ་དེ་གོ་ལ་ད་མཁན་པོ་ཚོ་འདི་འདྲ་གི་ལས་ཀ་མགོ་རྙོག་དེ་འདྲ་ག་རེ་བྱས་ནས་འགྱེལ་གི་ཡོད་ཟེར་ལབ་གོ་ལ་དེ་ཚོ་རྗེས་མ་བསྟན་ཡ་ཕན་ཐོགས་པ་རེད་ད། དེ་ག་ས་རྒྱ་གར་གཞུང་གི་ཁྲིམས་ཁང་དང་དེ་པ་དང་ཡང་བོད་པ་མི་མང་ལ་དེ་ཚོ་བསྟན་ཡ་ཕན་ཐོགས་རེད་ད་ཟེར་གོ། ཨོ་དེ་རེད། ད་མགོ་སྐོར་གཏོང་སྟངས་ཅིག་ཡོད་རེད་པ། རེད་རེད་རེད་རེད། དེ་ཕན་ཐོགས་རེད་ད་ཟེར་གོ། དེ་འདྲ་བཤད་འདུག་པ། རེད། དེ་ལ་དེ་གོ་ལ་ད་དེ་དངོས་གནས་བཤད་ན་ད། ག་རེ་ཟེར་ན། ད་ལྟ་དེར་ཁ་སང་གི་མི་ཁ་ཤས་ཀྱིས་ཤེས་ཀྱི་འདུག་པ། དངོས་གནས་དྲང་གནས་ཀྱི་ད། བོད་ཀྱི་ཨ་ནི་པའི་རྒྱ་གར་ལུང་པ་ནང་ལོགས་ལ་ཡ་ད་ཅི་ཕེབས་ནས་བཟུང་སྟེ་བོད་སྐྱབས་བཅོལ་ནས་སླེབས་ནས་བཟུང་སྟེ་ཨ་ནི་པའི་མཁས་དབང་ཟམ་གདོང་རིན་པོ་ཆེ་གིས་ཨ་ནི་པའི་ཞེ་དྲག་རེད་ད། ཨ་ནི་ཤེས་ཡོན་སློབ་གསོ་ལ་ཕན་པ་རེད་པ། རེད། ཨ་ནི་མཁས་དབང་ཡིན་ཙང་ཤེས་ཡོན་ལ་ཕན་ཐོགས་བྱུང་ཡོད་རེད། ཆབ་སྲིད་པ་ཡིན་ཙང་བོད་མི་རིགས་ཀྱི་ཆབ་སྲིད་ཀྱི་ལྟ་གྲུབ་དེ་སྲ་བརྟན་ཡོང་ལ་ཕན་ཐོགས་ཡོད་རེད། ཨ་ནི་པའི་བླ་མ་སྤྲུལ་པའི་སྐུ་ཞེས་པས་ཨ་ནི་པའི་མདོ་སྔགས་ཡོངས་སུ་རྫོགས་པ་ལ་མཁས་པ་ཅིག་ཡིན་ཙང་ཨ་ནི་པའི་སྤྱིར་ནང་པའི་གི་བསྟན་པ་ལྷག་པར་དུ་རུ་དགེ་ལུགས་པའི་བསྟན་པ་ལ་ཕན་ཐོགས་རེད་ཟེར་སྐད་ཆ་དེ་འདྲ་བཤད་ཀྱི་འདུག་པ། ཨོ་རེད། བྱས་ཙང་དེ་ཡིན་དུས་སྐོར་ལ་ངས་དེ་སྐོར་ལ་སྐད་ཆ་དེ་ད་བི་ཙི་ཅིག་ཞུ་དགོས་བསམ་ཟེར་བ། ང་རང་གི་བསམ་ཚུལ་ཅིག་བསམ་ཚུལ་ཟེར་ནས་མི་འདུག་ད་ཅི་ཡོད་རེད་པ། ལགས་རེད་ལགས་རེད། དངོས་གནས་གང་ཡིན་པ་དེ། ད་དང་པོ། ཁོ་མཁས་དབང་ཡིན་ཙང་ད་ཤེས་ཡོན་ལ་དངོས་གནས་བྱས་ན་མཁས་དབང་ཤེས་ཡོན་ལ་ཕན་དགོས་ར་དེ་ག་རེད་པ་ད། རེད་རེད། མཁས་དབང་ཟེར་མཁན་དེ་ཤེས་ཡོན་ལ་མ་གཏོགས་ཕན་ཡོད་མ་རེད་པ། རེད་རེད། དེ་ཡིན་དུས་སྐོར་ལ་ད་ཤེས་ཡོན་ལ་ཡ་ཨ་ནི་ཟླ་བ་འོད་ཟེར་གྱིས་ད་ཁོ་ཕན་ཆོད་ལ། ལྷོ་བྲག་གི་ལྷོ་སྤྱི་ལྷོ་བྲག་གིས་བྱས་པ་རེད་པ། ཨོ་རེད། བྱས་ཡོང་དུས་སྐབས་ལ་ད་དེའི་ཐོག་ལ་ཡང་ཕན་པ་ག་རེ་འདུག་ཟེར་ནས། ཌལ་ཧོ་སི་གི་ལྷོ་བྲག་ནང་གདན་བཞག་རྒྱུ་གི་ཟམ་གདོང་བླ་མའི་གི་སློབ་མ་ཡིན་ཟེར་མཁན་གྱི་བོད་མི་རིགས་ཀྱི་ཨ་ནི་བོད་ཆོས་དང་རིག་གཞུང་ལ་ཕན་པའི་གི་ད་ལྟ་བར་དུ་སློབ་མ་བསྟེན་ཟེར་ག་སྐུ་ཅིག་མཐོང་ཡོད་འདུག་ཨོ་ཆེ། དེ་ལས་ལྡོག་སྟེ་རེད་པ། དེ་ལས་ལྡོག་སྟེ་དྲང་པོ་དྲང་བཞག་སྐད་ཆ་རེ་བཤད་པ་ཡིན་ན་ཝ་ར་ཎ་སི་གི་ལྷ་སྤྱི་བྱས་པ་རེད་པ། ལགས་རེད། ལྷ་སྤྱི་བྱས་ཡོང་དུས་སྐབས་ལ་ཝ་ར་ཎ་སི་གི་ལྷ་སྤྱི་དེ་བྱས་ཡོང་དུས་སྐབས་ལ་ད་གིན་རྒན་གྱིས་ཐོག་མར་འགན་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་འཁྱེར་བ་རེད་གསུངས་སོང་བ། ཨོ་རེད། ད་འདི་ལ་ཡང་བོད་ཀྱི་ཆོས་ལུགས་ལྔ་ཡོད་རེད་པ། ཨོ་རེད། ཆོས་ལུགས་ལྔ་ཁག་དེ་ཅིག་བཀའ་བརྒྱུད་རྙིང་མ་བོན་པོ་དགེ་ལུགས་ཚང་མ་བྱས། དངོས་གནས་བཤད་ན་ད་ཆོས་ལུགས་སོ་སོ་གི་ལྟ་གྲུབ་དེ་ཚོ་བོད་སྐད་ཅིག་རེད་པ། འདི་ལ་ཡང་འཆད་རྩོད་བྱས། དེ་ལ་བརྟེན་ནས་ཨ་ནི་ཕན་ཚུན་གཅིག་གཅིག་གི་བོད་སྐད་ལེགས་ཆ་ལེན་ཡ་དང་། དེ་བར་སྤྱི་ཚོགས་ནང་པ་ཡ་རབས་བཟང་སྤྱོད་ཟེར་ནས་མི་འདུག་ཆོས་ལུགས་ཞེན་ཁོག་མེད་མ་སྤེལ་ཡ་རབས་ཅིག་གཙོ་བོ་དེ་རེད་པ་ད། ཨོ་རེད། དེ་རེད་པ། ལགས་རེད། དེ་ཡིན་དུས་སྐབས་ལ་ད། དེ་དུས་སྐབས་ལ་ཝ་ར་ཎ་སི་རང་གི་ལྷ་བྲག་དགེ་རྒན་ཞལ་འདེབས་མཁན་དེ་ཚོ་གི་དངོས་མཐོང་ལག་ཟིན་གྱི་ལབ་ཀྱི་འདུག་རེད་པ། དེ་དུས་སྐབས་ལ་ཡ་ཨ་ནི་ཟམ་གདོང་རིན་པོ་ཆེ་གིས་བྱས་པའི་སྐབས་ལ་ཡ། ཨ་ད། བཀའ་བརྒྱུད་བོན་པོ་ས་སྐྱ་རྙིང་མ་དེ་ཚོ་གི་ཨ་ནི་བའི་དགེ་རྒན་བྱེད་མཁན་ཞིག་རེད་པ། ཤེས་ཚད་མཐོན་པོ་དགེ་རྒན་བྱེད་མཁན་ཅིག་ཡོང་པ་ཡིན་ན་ཡང་བཞག་གི་མ་རེད། བྱས་ཙང་། དགེ་རྒན་ལ་རྩ་ནས་བསྐོ་གི་མ་རེད་ཟེར་བ། དགེ་རྒན་ལ་བསྐོ་གི་མ་རེད། དེ་ཆོས་ལུགས་གཞན་པ་དེ་ཚོ། ཁོ་ཚོ་ལ་དངོས་གནས་བཤད་ན། ད། པི་ཀ་སོ་གོ་རེ་ཆེ་ཤེས་ཡོན་སློབ་གསོ་ཟེར་དེ་ཤེས་ཡོན་ཟེར་དེ་དགེ་རྒན་ལ་བརྟེན་ནས་ཡོང་དགོས་རེད་པ། ཨོ་རེད་པ། བྱས་ཙང་། དགེ་རྒན་ཤེས་ཚད་ཡོད་མཁན་དགོས་རེད་པ། དེ་རྩ་བ་རང་ནས་བཞག་ཡོད་མ་རེད། དེ་ངེད་ཀྱིས་ཆུང་བཤད་བྱས་པ་མིན་ཟེར་བ། དེ་དུས་སྐབས་དེ་དུས་སྐབས་ལ་ལྷ་བྲག་གི་བྱེད་མཁན་དེ་ཚོ་ལ་ཁྲིད་ན་འགྲིག་གི་རེད། རྩ་བ་རང་ནས་བྱ་གི་མ་རེད། ད་ག་ནང་བཞིན་གྱི་བོད་མི་རིགས་ཀྱི་ཐོག་ལ་ལ་རྒྱ་ཡོད་མཁན་ཤུགས་ཆེན་པོ་ད་ཅི། རྒྱལ་རབས་ལོ་རྒྱུས་དེ་འདྲའི་གི་ཐོག་ལ་དོ་སྣང་ཆེན་པོ་ཡོད་མཁན་དེ་ཚོ་མི་མཁས་པ་ཞིག་ཐོན་སོང་རྩ་ནས་ཡོད་མ་རེད། དཔེ་མཚོན་སུ་འཇམ་དབྱངས་ནོར་བུ་ལྷ་མོ་དེ་དུས་སྐབས་ལ་མཁས་དབང་འཇམ་དབྱངས་ནོར་བུ་གིས་ཨ་ནི་ཝ་ར་ཎ་སི་གི་ལྷ་བྲག་དགེ་རྒན་བྱས་དེ་དག་ལ་བོད་སྐད་ཝ་ར་ཎ་སི་སྤྲོད་པ་རེད། རྩ་བ་རང་ནས་ཟམ་གདོང་བཞག་ཡོད་མ་རེད། ད་ཤེས་ཚད་མཐོན་པོ་ཅིག་བཞག་པ་ཡིན་ན་ཨ་ནི་ཁོ་རང་གི་སྐྱོན་ཆ་དེ་ཚོ་མཐོང་འགྲོ་གི་རེད་པ། ཨོ་རེད། དེ་ག་ནང་བཞིན་གྱི་ད། དེ་ལས་ལྡོག་སྟེ་ཅིག་ད་ལྟ་དབྱིན་ཇི་སློབ་མཁན་དང་ཨ་ནི་དེ་ཚོ་ད་ཁོ་རང་ལ་རྟག་པར་གྱི་མ་ས་ཞིག་བཏང་སྟེ་བསྡད་མཁན་ཚོ་ཁོ་རང་ལ་དཔེ་ལེགས་ཤེས་མཁན་རྒྱ་གར་གྱི་ཁུ་ཅིག་མ་ཤེས་དེ་འདྲའི་དབྱིན་ཇི་དགེ་རྒན་ལ་བཞག་ཡོད་རེད། དེ་ག་ནང་བཞིན་གྱི་སའེན་སི་སློབ་མཁན་དང་དེ་ནས་པོ་ལི་ཊི་ཀལ་དེ་འདྲ་ཡོད་ར། ད་མུ་གུ་འདུག་སློབ་ཚན་དེ་ཚོ་སློབ་མཁན་གྱི་རྒྱ་གར་གྱི་ག་རེ་ཟ། ཝ་ར་ཎ་སི་གི་ཇག་པ་རེད་ཟེར་ཡ་དེ་འདྲ་ཡོད་རེད། དེ་ཚོ་ཁོས་ཨོ་ཡ། སློབ་གྲྭ་གི་ལ་བསྐོས་ཡོད་རེད་ཟེར་བ། ཨ་ནི་དེ་དུས་སྐབས་ལ་ལོ་གཅིག་ལ་ལྷ་བྲག་གི་སློབ་ཚན་ཟླ་བ་གཅིག་ཙམ་མ་གཏོགས་ཚོགས་མ་ཐུབ་དེ་འདྲ་ཡོང་ཡོད་རེད། ཨོ་ཡ། བའི་ཕྱོགས་རིས་རྐྱང་རྐྱང་བྱས་ནས། ད་གང་ལྟར་བོད་མི་རིགས་ཀྱི་ཤེས་ཡོན་གྱི་ཐོག་ལ་བསམ་བློ་རྩ་བ་ནས་བཏང་གི་མ་རེད། བཏང་མ་བཏང་བའི་རྒྱུ་མཚན་ག་རེ་ཟེར་ན་ཤེས་ཚད་ཡོད་ཡིན་ཡིན་མིན་དེ་སློབ་སྦྱོང་དགེ་རྒན་ལ་དགོས་ཀྱི་མ་རེད། དེ་ནང་བཞིན་གྱི་དེ་དུས་སྐབས་ལ་ཡ་ཨ་ནི་ཅི་ད་ཆོས་ལུགས་ལྔ་གི་སློབ་ཕྲུག་གི་ངོས་ནས་ཨ་ནི་ཐེབས་རྩ་ཚོགས་པ་ཟེར་བ་གང་ལྟར་སློབ་ཕྲུག་ཚོགས་པ་ཞིག་འདུག་པ། ཚོགས་པ་ཞིག་ཡོད་རེད། ཚོགས་པ་དེ་གི་སྤྱིར་བཏང་རྒྱ་གར་ཝ་ར་ཎ་སི་སློབ་ཕྲུག་དེ་གི་འགྲོ་སོང་ཡོངས་རྫོགས་རྒྱ་གར་གཞུང་གཏོང་གི་ཡོད་རེད་པ། ཨོ་རེད། རྒྱ་གར་གཞུང་ཆ་ཚང་གཏོང་གི་ཡོད་རེད་པ། ཡིན་ནའི་ད་ཟུར་ལ་ཡ་ཨ་ནི་ཕྱི་གི་སློབ་ཕྱི་རྒྱལ་དེ་པ་ལ་ཡ་ཨ་ནི་རོགས་རམ་ཕོན་ཆེན་པོ་ཅིག་རག་པ་རེད་ས། རོགས་རམ་ཕོན་ཆེན་པོ་ཅིག་རག་གི་དེ་སྐོར་ལ་ག་རེ་བྱས་པ་རེད་ཟེར་ན་དེ། དངོས་གནས་བཤད་ན་ད་ཆོས་ལུགས་ལྔ་ཁག་གི་སོ་སོ་ནུས་པ་ད་ཆ་མཉམ་བྱས་ནས་མར་བགོ་བཤའ་བཏང་ནས་ཟེར་བའི་གི་ཤེས་ཡོན་གྱི་ཐོག་ལ་ད་སློབ་ཕྲུག་ཚོ་ལ་སྤྲད་དགོས་རེད་པ། ཨོ་རེད་པ། དེ་ཡིན་དུས་སྐབས་ལ་དེ་མ་སྤྲད་པ་བྱས་ཨ་ནི་ཁོ་རང་གི་དགེ་ལུགས་པའི་གི་རང་ལ་སྤྲད་པ་རེད། དགེ་ལུགས་པའི་རང་ལ་བཏང་བ་རེད། རེད་པ་དེ། ད་གཞུང་སྒོ་རང་བཞིན་ད་དེ་གཞུང་སྒོ་ཧ་གོ་བ་རེད། ཧ་གོ་ནས་ཨ་ནི་པའི་ཆོས་ལུགས་གཞན་པ་ཚོ་གི་ད་དེ་འདྲ་བྱེད་བྱེད་མ་འགྲོ་དེ་འདྲ་དེ་འདྲ་བྱེད་དགོས་འདུག་ཟེར་རྙོག་དྲ་ལ་ཡ་ཆེན་པོ་ཆགས་ཡོང་དུས་སྐབས་ལ་ཡ་ཤེས་མ་ཤེས་ཤེས་ནས་ལོ་15་གི་རིང་ལ་ད་ལྟ་ཚོགས་པ་དེ་གི་ལྷོ་ག་ཟེར་བ་ད་ཚོགས་པ་ལྔ་ཡོད་རེད་པ། ཨོ་རེད། དེ་འདྲའི་གི་སློབ་ཕྲུག་ཐོག་ལ་ཡ་ཨ་ནི་དགེ་ལུགས་པ་ཟེར་རྩ་ནས་བྱེད་མ་ཆོག་དེ་འདྲ་བཟོས་པ་རེད། 2013་ལ་གཞི་ནས་ཚང་བྱས་ཨ་ནི་དེ་འདྲའི་དགེ་ལུགས་པ་ཅིག་ཁེལ་རེད་ཟེར་ཁོ་རང་ཚོ་སློབ་གྲྭ་ཁོ་རང་ཚོ་དེ་འདྲ་ལབ་གི་འདུག་དེ་ཚོ་གང་ག་ཟམ་གདོང་རིན་པོ་ཆེས་བཟོས་པ་རེད། བྱས་ཙང་། ཟམ་གདོང་རིན་པོ་ཆེ་རང་བཟོས་པ་རེད། ད་ག་ནང་བཞིན་གྱི་རོ་ང་ཚོ་འདུག་སེ་ལྟ་ཡོང་དུས་སྐབས་ལ་ད་དཔེར་ན་སྐུ་ངོ་འབྱུང་ཆུང་གི་སྡེ་དེ་ཚོ་ཅིག་ལྟ་བ་ཡིན་ན་རེད་མི་འགྲོ་བ། ཨ་ནི་ཁོ་རང་དེ་འདི་གས་མཚམས་བཞག་བྱས་ཤེས་ཡོན་གྱི་ཐོག་ལ་ད་ཝ་ར་ཎ་སི་གི་སློབ་གྲྭ་ནང་ལ་ཐོན་བཞག་རྗེས་ཀྱི་ང་ཟམ་གདོང་བླ་མའི་གི་དགེ་ཕྲུག་ཡིན་སློབ་མ་ཡིན་ཟེར་མཁན་གྱི་དེ་ག་ཚོད་ཅིག་སྟོན་དང་། དངོས་གནས་དྲང་གནས་ཀྱི་ཤེས་ཡོན་གཉིས་ལྡན་གྱི་མི་ལྷག་བསམ་རྣམ་དག་ཅིག་ག་པར་ན་ཡོད་མ་རེད། དེ་ཤེས་ཡོན་ལ་ཕན་མེད་པའི་རྟགས་རེད་ཟེར་བ། ད་དེ་ནས་སྤྱི་འཐུས་ཀྱིས་བྱས་པ་རེད་ཟེར་བ། སྤྱི་འཐུས་ཚོགས་གཙོ། ཨོ་རེད་བ། སྤྱི་འཐུས་ཚོགས་གཙོ་བྱས་ཡོང་དུས་སྐབས་ལ་ཡ། ད་ཅི་ཡིན་གཅིག་ད་ཆབ་སྲིད་ཀྱི་ཐོག་ལས་ཀ་གཙོ་བོ་རུ་བྱེད་པ། རེད་བ། དེ་དུས་སྐབས་ལ་ཡ་ད་གྲུབ་འབྲས་ཡོད་ན་མེད་ན་དེ། ཡོད་ན་མེད་ན་དེ་ཆུ་བཞི་སྒང་དྲུག་རྩ་མེད་བཏང་ཡ་དེ་རེད། ཟམ་གདོང་བླ་མའི་གི་གྲུབ་འབྲས་ཡོད་ན་མེད་ན་དེ། ཨོ་རེད། ཆུ་བཞི་སྒང་དྲུག་རྩ་མེད་བཏང་ཡ་དེ་རེད་ཟེར་བ། ཆགས་ཆགས་ཀྱི་འདུག་དེ་ག་ནང་བཞིན་གྱི་དེ་དུས་སྐབས་ལ་ཡ་ཨ་ནི་བཀའ་བརྒྱུད་པ་ནང་ལ་དཀྲུག་ཤིང་རྒྱག་ཅིང་བཀའ་བརྒྱུད་དམ་པ་ནི་ད་ཅི་ཟམ་གདོང་རིན་པོ་ཆེ་དང་ཞྭ་དམར་རིན་པོ་ཆེ་བར་ལ་དཀྲུག་ཤིང་རྒྱག་ཡ་ལས་ཐོག་ལ་མཐུན་རྐྱེན་རོགས་རམ་མང་པོ་བྱས། ཨོ་རེད་བ། བྱས་འདུག་དེ་ཙམ་མ་ཚད་དེ་ག་རེ་ཟ། ཨ་ནི་དེ་དུས་བསོད་ནམས་སྟོབས་རྒྱལ་དེ། བཀའ་བློན་ཁྲི་པ་ཆགས་བསྡད་ཡོད་རེད་པ། འོ་རེད། དེ་ཡིན་དུས་སྐབས་ལ་ཨ་ནི་བསོད་ནམས་རྡོ་རྗེ་ལགས་ཟམ་གདོང་བླ་མའི་གི་སྤྱི་འཐུས་ཚོགས་གཙོ་ཞིག་ནས་ཨ་ནི་ཁྱོད་རང་གི་ཆུ་བཞི་སྒང་དྲུག་དེ། ད་ཅི། མ་ཐེངས་མོ་དགུ་ཚོད་བཏགས་རོགས་ཆུ་བཞི་སྒང་དྲུག་ལ། རེད་རེད། ལྡི་ལི་ལ་རེད་པ། བྱས་ཙང་དེ་འདྲའི་གི་ཐོག་ལ་འགྲོ་སོང་དེ་ཚོ་ག་རེ་གཏོང་དགོས་ནས་གཞུང་ལ་གཏོང་ཞུས། ཡིན་ནའི་ངས་དེ། བཀའ་ཟུར་ད། རྒྱུ་མ་རྩིས་བསྡད་དུས་སྐབས་ལ་རྩ་ནས་དེ་བྱས་མ་ཡོང་བ། ཁྱོད་རང་གཏོང་ཞུ། དེ་འདྲ་ལ། གཞུག་གུ་གི་ནི་ཐ་མ་ཐ་ཤུ་དེ་རྩིས་བསྡད་གི་ལ་མ་ཆང་ཨ་ནི་ཟམ་གདོང་བླ་མ་གི་རྩིས་ཁྲའི་མང་པོ་ཞིག་བཀག་གི་དུས་སྐབས་ལ་ཨ་ནི་ཁྱོད་རྩིས་ག་བ་ཡོད་རེད་ད་རྩིས་རྒྱག་ཡག་ཁྱོད་ང་ལ་དེ་འདྲ་ལབ་སོང་བ། ཆུ་བཞི་སྒང་དྲུག་གི་ཨ་ནི་བོད་ཀྱི་རྩ་མེད་བཏང་ཡག་དེ་འདྲ་ལ་དཔེ་ཆ་འགྲོ་སོང་གཏོང་དེ་ཚོ་ཚང་མ་ཐམས་ཅད་ག་རེ་ཟ། ཁྱོད་རྩིས་ཁྲ་དགོས་ཀྱི་མ་རེད་ལབ་སོང་། བི་ལི་དགོས་ཀྱི་མ་རེད་ལབ་སོང་ག་བ་ཡོད་རེད། འོ་དེ་འདྲ་བཤད་འདུག་བ། བྱས་ཙང་དེ་ཚོ་དེ། ད། བྱས་ཙང་། ཆབ་སྲིད་འགན་འཁུར་བའི་སྐབས་ལ་ཨ་ནི་དམག་རྒྱག་ཡ་དེ་ཚོ་རེད་བ། རེད་རེད། དེ་ཚོ་ང་ཚོ་གི་ཡང་སྐད་ཆ་དེ་ཚོ་ད་རེས་བཤད་དུས་སྐབས་ལ་ད་ག་ཚོད་ཁ་ཚོ་ཤུགས་ལྡན་བསྟེན་མཁན་དེ་ཚོ་ད་ག་ཚོད་ཤེས་ཡོད་རེད་ཟེར་ནས་ད་མང་པོ་ཅིག་ལབ་འདུག་ཁ་པར་ཡིན་དེ་ཚོ་རེད་འདུག་མི་འདུག་ང་ཚོ་བཤད་རྒྱུ་དེ་ཚོ་ད། ད་ལྟ་མི་རྒན་པ་ཚོ་ཡོད་རེད་རེད་བ། རེད་རེད་རེད། ཨ་ནི་ལོ་རྒྱུས་དངོས་ཡ་ཡོད་རེད། རེད་རེད། འོ་དེ་ཚོ་ལྟ་ཡ་འདུག་བ། ད་ག་རང་རེད། ད་ག་ནང་བཞིན་གྱི་ད་བཀའ་བློན་ཁྲི་པ་མཁས་པ་རེད་བ། རེད། བཀའ་བློན་ངས་དེ་དུས་སྒང་ལ་ཟམ་གདོང་ཁོ་རང་གིས་ད་ཆུ་བཞི་སྒང་དྲུག་གི་མི་ཁ་ཤས་ཅིག་ཡོད་རེད་ཟེར། སང་ཉིན་སྤེལ་གི་རེད། གནངས་ཉིན་སྤེལ་གི་རེད་ཟེར་ན་ཁོ་ཁ་ཤས་ཁྱབ་བསྒྲགས་མང་པོ་བྱས་ཚར་རེད་ད། ཁོ་དེ་བླ་མ་ལ་དྭགས་བླ་མ་བློ་བཟང་གི་ཁོག་པ་ལ་འཛུལ། རྒྱ་གར་ལ་བཞུགས་ནས་བསྡད་ཡོད་རེད་བ། འོ་ད་ནང་ངས་གསུངས་ནང་བཞིན་གྱི་ད་ལྟ་ངས་ད་ནི་བླུགས་ཡིན་པ་རེད། རེད་རེད། སྐུ་ངོ་གི་ཨ་ནི་སྡེ་དང་ཚང་མ་ཁྲིད་འདུག་རེད། ཐེངས་མ་དང་པོ་དེ་ལ་མི་ལྔ་ཐམ་པ་སྤེལ་ཡས་བྱས་ཆུ་བཞི་སྒང་དྲུག་གི། འོ་ཡ་དེ་རེད། ཐེངས་མ་གཉིས་པ་དེ་ལ་མི་21སྤེལ་ཡས་བྱས། གསུམ་པ་དེ་ལ་མི་32སྤེལ་ཡས་བྱས། དེ་ཚོ་རིམ་པས་བྱས་ནས་སྤེལ་གི་ཡིན། འོ་སྤེལ་གི་ཡིན་ཟེར་ལབ་རེད། དང་པོ་དེ་ལ་ཡ་ཨ་ནི། ག་ས་དེ། དྲི་མེད་བསྟན་དགའ་ཚང་གི་སྐུ་འབུམ་ཐུབ་བསྟན་བྱས། རེད། ཨ་ནི་ཨ་ཐང་རྣམ་པ་བཅས་གྲུ་གུ་དཔལ་འབྱོར་ཁོ་ཚོ་དྲངས་དེ་རེད། རེད། ད་ཁོ་ཚོ་རྒྱུན་ལས་གཙོ་བོ་གཙོ་བོ་དྲངས་དེ་རེད། ད་ལས་ཀ་གཞན་གྱི་གཙོ་བོ་དྲངས་དེ་དེ་གའི་ཐེངས་མ་དང་པོ་སྤེལ་བྱས། རེད་རེད། འདི་སྐོར་ལ་བགོ་བཤའ་ཆ་ཚང་བརྒྱབ་ནས་དེ་ཟམ་གདོང་བླ་མས་རང་ལབ་འདུག་བ། རེད། འོ་དེ་ཚོ་ད་ག་ད་དེ་ཚོ་ཆ་ཚང་བ་ད་མགོ་གཞུག་བར་དུ་ད་རྩ་མེད་བཟོ་མཁན་གཙོ་བོ་དེ་ཁོ་རང་ཆགས་འདུག་དམག་དཔོན་དང་གཙོ་བོ་དེ། རེད་རེད། དམག་དཔོན་རྦད་དེ། དེ་ནས་ད་གཞུག་གུ་དེ་ལ་འདི་ལངས་པ་རེད་བ། ད་བཀའ་བློན་ཁྲི་པ་ལངས་མི་དེ་སྐོར་ལ་ཨ་ནི་ལས་ཀ་ཆེ་ཤོས་འདྲ་གྲུབ་འབྲས་ཆེ་ཤོས་འདྲ་བ་ཅིག་དེ་ད་འདི་རེད་བ། ག་ཟེར་དགོས་རེད། དགེ་ལུགས། དགེ་ལུགས་ཀྱི་ད་དགེ་ལུགས་དགོན་ལ་དམག་དེ་བཏང་བ་དང་པོ་དེ་ད་རེད་བ། རེད། དགེ་ལུགས་དགོན་ལ་དམག་དེ་ཨ་ནི་དགེ་ལུགས་ཁ་ད་ཁ་བྲལ་བཏང་བ་རེད་བ། རེད་རེད་རེད། ཤི་ནི་ཤི་ཐེངས་གཅིག་དང་སྐྱེ་ཐེངས་གཅིག་ཡིན། ཤི་ནི་ཤི་ཐེངས་གཅིག་དང་སྐྱེ་ཐེངས་གཅིག་ཡིན་ཟེར་ད་བ། དེ་འདྲའི་གི་བ་བོ་ཤུ་ཤེས་ནས་ཟེར་ཨ་ནི། ཁ་བྲལ་བཏང་ཡ་དེ་གཙོ་བོ་དེ་ད་ཁོ་རང་བཤད་རོགས། རེད། དམག་དཔོན་དུ་མ་སོང་ཆེ་ཤོས་དེ་ཁོ་རང་བཤད་རོགས། ད་དེ་ཚོ་ད་ལྟ་རྒན་གྱིས་ད་ཆོས་དང་ཟང་ཟིང་གི། ལོ་རིན་པོ་ཆེ་ལ། ཝཱ་ར་ཎ་སི་ལ་དེ་བྱས་དེ་དུས་སྒང་ལ་ཝཱ་ར་ཎ་སི་སྙན་ངག་དགེ་རྒན་པད་མ་རྒྱལ་མཚན་ཟེར་མཁན་ཅིག་ཡོད་རེད་བ། ལགས་སོ། ཨ་ནི་ཁོ་རང་གིས་ཟམ་གདོང་རིན་པོ་ཆེ་ལ་བསྟོད་ར་བཏང་ནས། ད་ཡིན་ན་དེ་དུས་ད་སྤྱི་འཐུས་ལ་འགྲོ་གི་ཡོད་རེད། ལགས་སོ། ཟམ་གདོང་རིན་པོ་ཆེ་སྤྱི་འཐུས་ལ་ད་ཟམ། རྒྱལ་བ་ལྔ་པ་གི་དེ་ནས་འོག་ལ་ཡ་སྡེ་སྲིད་སངས་རྒྱས་རྒྱ་མཚོ་ནང་བཞིན་དེ་རྒྱལ་བ་སྐུ་ཕྲེང་13པའི་སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་ད་རིན་པོ་ཆེ་ཁྱེད་རང་ཡིན། སྐུ་ཕྲེང་14པ་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་དེ། སྐུ་ཕྲེང་14པ་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་ཁྱེད་རང་ཡིན། འོ་ད་དེ་བྱས་ནས་ད་དེ་རྦད་དེ་འོས་ཤིང་འཚམས་པ་ཞེ་པོ་ཅིག་ཡིན། ད་དེ་འདྲའི་གི་ཅིག་ང་རྒྱལ་གྱི་ཅིག་ཁེངས་ཐག་རེ་ཆོད། ཨ་ནི་ད་རྒྱལ་བ་རིན་པོ་ཆེ་གིས་དེ་འདྲ་གསུང་གི་ཡོད་འདྲ་འདུག་ཨ་ནི་ཟམ་གདོང་རིན་པོ་ཆེ་དེ། ད་དཔེ་དགའ་སྟངས་གོ་ཆོད་ཟེར་རྒྱུ་རེད་བ། དགའ་བ་བཏང་ན་གོ་ཏག་ཏག་ཆོད་མཁན་ཅིག་ཡོད་རེད་བ། དེ་ཡོད་གསུང་གི་ཡོད་ས་རེད་བ། འོ་ད་དེ་ལ་བརྟེན་ནས་ཨ་ནི་ཆུ་བཞི་སྒང་དྲུག་བཏོན་དུས་སྒང་ལ་ཡོད་ཁོ་རང་དཔེ་ཁྱོན་ནས་དཔེ་སེམས་གཏིང་ནས་ རེད་བ། བྱེད་ཡ། དེ་གས་དེ་གང་ག་ལོ་སེམས་གཏིང་ནས་བྱེད་དེ་གང་ག་ལོ་ད་ཡག་ག་གས་མ་རེད་བ། རྒྱལ་བ་རིན་པོ་ཆེ་ཞབས་ཕྱི་སྒྲུབ་ཀྱི་ཡོད་མདོག་མདོག་བྱས་ནས་དོན་དག་རྡོག་རྡོག་དེ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་རང་གི་རྐང་པ་རང་གིས་བཅག་གི་ཡོད་རེད་བ། རང་གི་མི་མང་ནང་ལ་རྡོག་རྩ་གཅིག་སྒྲིལ་མེད་ན་ཨ་ནི་རྐང་དེ་གཟུགས་པོ་དེ་ག་འདྲ་ཟེར་ཡར་ལངས་ཐུབ་པ་རེད་བ། སྟོབས་ཤུགས་མེད་རེད་བ། བྱས་ཙང་རང་གིས་རང་བསྡད་ཀྱི་ཡོད་ཟེར། རང་གི་རྐང་པ་ལ་རང་གིས་སྟ་རེ་གཞུ་གི་ཡོད་པ་དེ་ཧ་མ་གོ། མི་གཅིག་གི་དགོངས་པ་སྒྲུབ་ཡག་གི་བྱས་ཙང་རྐྱང་རྐྱང་ལ་བྱས་བསྡད་རེད་བ། དེ་འདྲའི་གི་ང་རྒྱལ་གྱི་དོན་དག་ལ་ཨ་ནི་དགེ་ལུགས་པ་གི་ནང་ལོགས་ལ་བྱས་ནས་ཨ་ནི་བཀའ་བློན་ཁྲི་པའི་ཁ་ཐུག་ལ་ཡང་ད་དཔེ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་ཐེངས་རྗེས་མ་ཕེབས་དུས་དེ་དྲི་མ་མེད་པ་བཟོ་དགོས། དེ་བཟོ་མ་ཐུབ་འགྲིག་གི་མ་རེད། ལགས་སོ། དེ་བཟོ་མ་ཐུབ་རྩ་བ་ཉིད་ནས་འགྲིག་གི་མ་རེད། བྱས་ཙང་དེ་ཡིན་དུས་སྒང་ལ་སྐྱེ་ཐེངས་གཅིག་ལ་ཤི་ཐེངས་གཅིག་ཡིན་ཟེར་ག་རེ་ཧ་ལས་ཡོད་རེད། དེ་དགེ་འདུན་སྟོང་ཕྲག་མང་པོ་གི་དཀྱིལ་ལ་དེ་འདྲའི་གི་དགེ་འདུན་དབྱེ་འབྱེད་ཀྱི་ལས་ཚབས་ཆེན་ཟེར་དེ་དངོས་གནས་དྲང་གནས་ཐུགས་ཟུག་པའི་རྟགས་རེད། ལགས་སོ། ཐུགས་ཟུག་མེད་ན་དགེ་འདུན་སྟོང་ཕྲག་མང་པོ་གི་དཀྱིལ་ལ་དགེ་འདུན་དབྱེ་འབྱེད་ཀྱི་དེ་ནི་མཚམས་མེད་སྐད་ཆ་དེ་ནི་དབྱེ་འབྱེད་སྐད་ཆ་དེ་ནི་དངོས་གནས་དྲང་གནས་བཤད་ཐུབ་མ་རེད། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་བདུད་ལྷས་བྱིན་གྱིས་སྤྱིར་བཏང་ཁོ་རང་གི་དབྱེན་དཀྲུག་བྱས་ཀྱི་ལས་ཀ་བྱས་བསྡད་པ་མ་གཏོགས་ཅིག་གི་དེ་འདྲའི་རུག་རུག་ཡོད་ས་ལ་ནི་སངས་རྒྱས་སྤུན་ཀྱག་མིང་འཁྱེར་ནས་དེ་འདྲའི་སྐད་ཆ་སྡུག་ཅག་དེ་ནི་རྩ་བ་ཉིད་བཤད་ཁོ་རང་ཡོད་མ་རེད་པ། བྱས་ཙང་ད་དེ་འདྲས་བྱེད་ཡོང་དུས་སྒང་ལ་གནས་ཚུལ་གང་ལ་གང་ས་གཅིག་ནས་བལྟས་ཡོང་དུས་སྒང་ལ། ད་རྒྱལ་བ་རིན་པོ་ཆེ་དང་ཁོ་ན་ཉེ་ཆར་ལོག་གི་བོད་བསྟན་སྲིད་ལ་དགོངས་པ་བཞེས་ཀྱི་མི་འདུག་ སྐྱབས་མགོན་པཎ་ཆེན་རིན་པོ་ཆེ་དེ་བོད་བསྟན་པ་ཆབ་སྲིད་ལ་ད་དེ་འདྲ་ཅིག་རེད། ནི་ང་ཚོ་ཆོས་སྐྱོང་ལྟས་ངན་གྱི་ནང་ལ་ད་མི་དེ་འདྲ་ཞིག་གི་ཅིག་ཡོད་ན་དགོངས་པ་རྫོགས་དུས་སྒང་ལ་ཨ་ནི་ད་མཆོད་འབུལ་ལ་ཕེབས་རོགས་བྱེད་ཟེར་དུས་སྒང་ལ་ཕེབས་མེད་རོགས། མ་ཕེབས་ཀྱི་རྒྱུ་མཚན་ག་རེ་བཤད་འདུག་ཟེར་ཡོང་དུས་སྒང་ལ་ད་ད་ལྟ་ཚོས་གོ་ས་ཐོབ་མེད་སྐད་ཆ་བཤད་འདུག་གོ་ས་ང་ཚོ་ཐོབ་ཕར་འགྲོ་ན་ཡག་པོ་ཨ་ཡོད་ན་ཟེར་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བྱས་ཙང་ད་དེ་ཚོ་དྲངས་ཏེ་དངོས་གནས་ཆོས་པ་སྐད་ཆ་རྩ་ནས་རེད་མི་འདུག་བ། ད་ཆབ་སྲིད་པ་རང་བྱས་པ་རེད་བ། དེ་ནས་དགྲ་བཅོམ་པ་ཕྱེད་ཀ་མྱ་ངན་ལས་འདས་ནས་སྐུ་གདུང་ཞུགས་འབུལ་ཞུ་ས་ལ་སངས་རྒྱས་བཅོམ་ལྡན་འདས་རང་ཕེབས་པ་རེད། དེ་ག་ནང་བཞིན་གྱི་དགེ་སློང་ནད་པ་ཚོ་གི་གསོལ་སྨན་ཕུལ་ག་ལ་ཆུ་བླུག་ག་ལ་ཀྱང་སངས་རྒྱས་བཅོམ་ལྡན་འདས་ཕེབས་ཀྱི་ཡོད་རེད་བ། ད་ང་ཚོ་གི་དུས་རབས་21་གི་སྟོན་པ་ཡིན་ཟེར་དེ་གི་ག་འདྲ་ཞིག་ན་རེད། གོ་ས་ཐོབ་མིན་སྐད་ཆ་བཤད་དེ། ཟམ་གདོང་བླ་མས་ཀྱི་ད་ལྟ་དེ་སྐོར་དེ་རེད། ད་བཀའ་བློན་ཁྲི་པ་སྐབས་ལ་ཡ་ད་ཁོ་རང་གི་འགྲོ་སོང་བཏང་སྟངས་དང་དེ་ཚོ་སྐོར་རེད་བ། ཨོ་རེད། དེ་ནས་ཁོས་འདི་བཤད་ཟེར་ག་ཟེར་ན་ཁོ་གི་ཨ་ནི་བས། མཁན་པོ་མཁན་ཟུར་ཚོ་ཁྱོད་རང་ཚོ་ཡོད་པ། ཁྱོད་ཚོ་གི་སྒྲིག་གཞི་བཞག་ཡིན་པ། གྲོས་ཆོད་བཟོས་ཡིན་པ། ད་དུས་ཁྱོད་རང་ཚོ་བཟོ་རྒྱུ་དེ་ཁྱོད་རང་ཚོ་ལག་བསྟར་མ་བྱེད་ག་རེ་བྱས་ནས་རེད་ཟེར་སྐད་ཆ་བཤད་སོང་བ། དེ་ཡིན་དུས་སྐོར་ལ་ངས་ཀྱི་ཨ་ནི་དེ་དུས་སྐོར་ལ་ད། དགའ་ལྡན་ཁྲི་ཐོག་བརྒྱ་པ་101་ཨ་ནི་ཁོང་དགའ་ལྡན་ཁྲི་པ་རེད་བ། ཨོ་རེད། ཨ་ནི་ཁོ་རང་ལ་ཡ་ཨ་ནི་དེ་དུས་ཕ་རན་སི་ལ་བཞུགས་ཀྱི་ཡོད་རེད་བ། ཨོ་རེད། ཨ་ནི་ཡ་གང་བཟོ་མཁན་དེ་ད་ཟམ་གདོང་ཤེས་ང་དེ་སྐོར་ལ་ཨ་ནི་བས། ཨོ་དེ་མཁན་པོ་རེད། ཚུ་ཁོ་རང་ཚོ་རང་བཟོས་རེད་ཟེར་ལབ་རེད་བ། ཨོ་རེད། གཞུག་གུ་སྐོར་ལ་ག་རེ་རེད་ཟེར་ལབ་ན། ཁོ་རང་རང་གི་སྐུ་མདུན་ལ་བཅར་ནས་ཨ་ནི་ག་འདྲ་ཟེར་ནས་བཟོས་པ་རེད། ག་རེ་བྱས་པ་རེད་ཟེར་ལབ་སྐོར་ལ། ད་ཟམ་གདོང་ཁོ་རང་རང་གིས་པའི་སྒྲིག་གཞི་དེ་ཚོ་བཟོས། ཨ་ནི་མཆོད་རྟེན་ལ་བཀའ་བཏང་། ཨ་ནི་དེ་བས་གདན་ས་ཁག་མཁན་པོ་ལ་བཀའ་བཏང་། ཨ་ནི་གཞུག་གུ་ཨ་ནི་བས་གྲུབ་པ་ཡབ་སྲས་དེ་ཚོ་ལ་ཡ་ཨ་ནི་གཞུག་གུ་ཡི་གེ་བཏང་འདུག་བ། ད་དེ་ལ་རྩ་བ་རང་ནས་མོས་མཐུན་མེད་ཟེར་ཏེ་ཡི་གེ་ཁོ་རང་བཏང་ཡིན། དེ་ལ་རྩ་བ་ནས་མོས་མཐུན་མེད་ཟེར། དགེ་ལུགས་སྤྱི་ལས་བྲིས་པའི་སྒྲིག་གཞི་ཟེར་དེ་ལ་རྩ་བ་ནས། ཨོ་བྱས་ཙང་། རིན་པོ་ཆེ་ཁོ་རང་གིས་དངོས་སུ་ཁོ་རང་གསུང་གི་འདུག་རེད་བ། རྩ་བ་ནས་མོས་མཐུན་མེད་ཟེར་བཏང་བ་ཡིན། དེའི་གཞུག་གུ་གོ་མ་ཆོད་ནས་ངེས་པར་དུ་ཕར་བཅར་དགོས་ཀྱི་ཡོད་གསུངས་ན་ཨ་ནི་བཅར་བ་ཡིན། བཅར་བའི་སྐབས་ལ་ཡིན་ནའི་ཚང་མ་ཡོད་ཐུག་དེ་ལ། རྩ་བ་རང་ནས་འགྲིག་གི་མ་རེད་ཟེར། ཅིག་དགེ་ལུགས་པ་ཡིན་ཕྱིན་ཆད་ལ་ཡ་ཨ་ནི་པའི་ཤུགས་དེ་དེ་ན་དེ་འདྲ་ག་ས། ས་ཡིག་རྒྱག་དགོས་རེད་ཟེར་ཏེ་རྩ་བ་ནས་ཡོང་ཡོད་མ་རེད་ཟེར་དུས་སྐོར་ལ་ཐ་མ་མཐའ་ཞིག་ནས་རྒྱལ་བ་རིན་པོ་ཆེའི་བཀའ་རེད་ཟེར་ད་ག་འདྲ། ཨོ་བྱས་ཙང་དེ་རེད། མི་མང་ལ་བཤད་དུས་སྐོར་ལ་ཨ་ནི་དེ་ཚོ་གང་ག་ཟམ་གདོང་གི་འཆར་གཞི་ཟེར་གོ་ར་ད། ཨོ་རེད་རེད་རེད། ཨ་ནི་པའི་དགེ་ལུགས་པ་རེད་ཅིག་མཁན་པོ་མཁན་ཟུར་ཚོ་ཟུར་རེད་ཟེར་ཧམ་པ་ཁོ་གི་འབྲས་སྤུངས་བློ་གསལ་གླིང་ག་ལ་བཤད་ཡོད་རེད་བ། ཨོ་རེད་བྱས་ཙང་། ཨོ་ག་ས་སྤྱི་ཐེངས་གཅིག་ལ་ཕྱི་ཐེངས་གཅིག་ཡིན་ཟེར་ཁྱོད་རང་ཚོས་ཀྱི་བཟོས་ཡིན་པ། ཨོ་རེད། ཨོ་དེ་འདྲ་ཟེར་ནས་ད་ཁྱོད་ཚོ་སོ་སོས་བཟོས་པ་དེ་སོ་སོ་གི་ལག་བསྟར་མ་བྱས་ག་འདྲ་ཟེར་ནས་བྱེད་ཀྱི་ཡིན་པ་ཟེར་ཁོའི་སྐད་ཆ་དེ་བཤད་རེད་བ། ཨོ་རེད་བ་བྱས་ཙང་། དེ་གཅིག་རེད། གཉིས་པ་དེ་ལ་ད་ལྟ་ངས་ཀྱི་འདི་གསུངས་རེད་བ། ཨ་ནི་དགའ་གདོང་གོ་ཆོད་ཡིན། ཨོ་རེད། དགའ་གདོང་གོ་ཆོད་ཡིན་ཙང་ད་ཚང་མ་གི་ཟམ་གདོང་རིན་པོ་ཆེ་སྐད་བཏང་འདུག་བ། ཟམ་གདོང་བླ་མ། ཨོ་རེད་བ། ད་གང་ཡིན་ན་མ་ཞིག་ལྟ་དགོས་སོང་ན་ཟམ་གདོང་གི་སྐད་བཏང་འདུག་བ། རེད་བ། དགའ་གདོང་གོ་ཆོད་ཡིན་ཙང་དེ་ཡིན་གྱི་རེད་བ། རེད། 2014་གི་ལོ་ལ། ཨ་ནི་ག་ས་གོ་བབ་ལ། ཕ་གི་ལ་ཡ་སློབ་ཕྲུག་བུ་མོ་གཅིག་ལ་ཡ་ད་རྒྱ་གར་གྱི་བཙན་གཡེམ་འདྲ་པོ་བྱེད་འདུག་བ། ཨ་ནི། བོད་པ་བུ་མོ་གཅིག་ལ། ལགས་སོ། དེ་བྱེད་དུས་སྐབས་ལ་ཨ་ནི་སློབ་ཕྲུག་འདི་གི་དགེ་རྒན་དང་དེ་ཚོ་ཚང་མ་ཐམས་ཅད་ཀྱི་ཚོགས་འདུ་ཚོགས་ཏེ་ཨ་ནི་ཟམ་གདོང་རིན་པོ་ཆེ་སྐད་བཏང་འདུག་བ། ད་དེ་རྒྱ་གར་ལ་ཅིག་བཤད་ཡོད་རེད་ཅིག་ཡོད་འགྲོ་བསམ་ཡིན་གྱི་རེད་བ། དེ་འདྲའི་ཞིག་ནས་ཚོགས་འདུ་ཚོགས་ཡོང་དུས་སྐབས་ལ་ཨ་ནི་ཚོགས་འདུ་དེ་གསང་བ་རེད་ཟེར། ད་མི་གཞན་པ་ཕྱི་ལོགས་ཡོང་དུས་ཅིག་ཡོད་མ་རེད་ཟེར་ལབ་འདུག་བ། དེ་ལབ་དུས་སྐབས་ལ་2014་ལོ་རེད་ད། ཨ་ནི། ཡིན་ལབ་དུས་སྐབས་ལ་འོ་ད་བུ་མོ་དེ་ལ་དེ་འདྲ་བྱེད་མཁན་དེ། ཤོག་དེ་གདུལ་བྱ་བསྟེན་མཁན་ཚོ་རེད། ཨོ་ཡ། ཟམ་གདོང་རིན་པོ་ཆེ། སློབ་ཕྲུག་ཚོ་ལ་འགྲེལ་བཤད་དེ་རྒྱག་འདུག་བ། འགྲེལ་བཤད་དེ་རྒྱག་འདུག་ཨོ་དེ་རེད་ཟེར་ནས་དེ་འདྲ་ཡིན་ཆད་ཀྱི། བྱས་ཙང་། མགོ་ལ་ཚུར་གཡུག་གོ་ར་ད་དགའ་གདོང་གོ་ཆོད་ཡིན་ཙང་། རེད་རེད་རེད། ཨ་ནི་དེ་དུས་སྐབས་ལ་ད་ག་ཚོད་སྐད་ཆ་དེ་འདྲ་རྩ་བ་རང་ནས་མ་རེད་ད་དེ་ཡང་། ཨ་ནི། དེ་དུས་སྐབས་ལ་ང་གྲོགས་པོ་ཅིག་ཡོད་རེད་བ། ཁོ་རང་ཅི་ད་དམིགས་བསལ་གྱི་དེ་འདྲ་གི་ལྷ་ལ་འབྲེལ་བ་ཡོད་མཁན་དང་ཅི་དེ་འདྲ་ཅིག་མ་རེད། ཡིན་ནའི་ཁོ་མི་དྲང་པོ་ཅིག་རེད། དེ་ཡིན་དུས་སྐབས་ལ་ཁོས་ཀྱི་ལབ་ཡིན་ཟེར་བ། ཁོ་རང་སྐྱེ་དམན་དེ་ད་སློབ་གྲྭ་དགེ་རྒན་རེད་ཟེར་མི་ར། ཨ་ནི་ད་ཁྱོད་ཚོ་དཔེ་མི་སྲིད་སོག་པོ་སྐྱོ་པོ་ཞེ་པོ་ཅིག་རེད་ཟེར་ད། སློབ་གྲྭ་ནང་ལ་ལ་ཡ་ཨ་ནི་བུ་མོ་ཅིག་ལ་བཙན་གཡེམ་བྱས་དེ་ཚོ་ཡིན་ཕྱིན་ནས་ཁྱོད་ཚོ་ད་ཨ་ནི་ཤུགས་ལྡན་ཚོགས་པ་མགོ་ལ་གཡུག་རེད་བ་ཟེར་ད། ད་དཔེ་མ་འཇོན་པ་ཡོད་ཚད་ཚང་མ་ཐམས་ཅད་ཁོ་ཚོ་མགོ་ལ་གཡུག་རེད་བ་ཟེར་ད་དེ། ད་དེ་གི་ག་དུས་བར་དུ་ཁུངས་ཆོད་རེད། ཨོ་དེ་རེད། ཁུངས་ཆོད་དགོས་ར་ད་དེ་སྐད་ཆ་དེ། རེད། ག་དུས་བར་ཁུངས་ཆོད་རེད་ཟེར་སྐད་ཆ་དྲིས་པ་ཡིན་ཟེར། དེ་ལབ་དུས་སྐབས་ལ་སྐྱེ་དམན་དེ་ཅི་བྱས་ནས་ཡིན་སྲིད་པ་རེད་ཟེར་ལབ་སོང་། ག་འདྲ་བྱས་ནས་ཡིན་སྲིད་པ་རེད་ཟེར། ད་མཁས་དབང་ཟམ་གདོང་རིན་པོ་ཆེ་བོད་བསྟན་པ་ཆབ་སྲིད་ཀྱི་འགན་འཁུར་མཁན་གྱི་མི་དེ་གི་ལུས་ལ་གྲྭ་ཤན་ཅིག་གང་བྱས་བུ་མོ་སྐོར་དེ་ནི་ཅི་ད་ག་སུ་ཐག་གཅོད་བྱས་ཏེ། ཨོ་དེ་ཚོ་ཡིན་ཅི་ཐག་གཅོད་བྱས་ག་ཁྱོད་ཚོ་སྐད་བཏང་ནས་དེ་ཁོ་ཚོ་མགོ་ལ་གཡུག་རེད་བ་ཟེར་ད། འདི་ག་དུས་བར་དུ་ཁུངས་ཆོད་རེད་ཟེར་ལབ་པ་ཡིན་ས། ཨོ་བྱས་ཙང་། ཨོ་དེ་འདྲ་ཡིན་ཞིག་གཡུག་འདུག་ད་ད་ག་ནང་བཞིན་གྱི་ཁོ་རང་གི་སློབ་ཕྲུག་གི་དེ་ད་ཅི་དེ་ཚོ་བྱེད་པའི་སྐབས་ལ་ད་དེ་ཚོ་བཤད་ནས་ངོ་ཚ་ཡ་དེ་འདྲ་མང་པོ་ཡོད། ད་དེ་ཚོ་གཡུག་ཞོར་བ། ད་ཕྱོགས་གཅིག་ནས་ག་རེ་ཟེར་ན། འདི་ཅིག་བཤད་རེད་ཁ་སང་། ཤར་ཕྱོགས་ཁུ་རྡོ་ཟེར་མཁན་གྱི་ཨ་མདོ་ཅིག་ཡོད་རེད། ཤར་ཕྱོགས་ཁུ་རྡོ་ཟེར་ཨ་མདོ་ཅིག་ཡོད་རེད། དེ་རྡ་རམ་ས་ལ་དེ་ནས་ཨ་ནི་ཟམ་གདོང་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་ནས་ལས་ཁོ་གིས་རྒྱལ་བ་ཡབ་སྲས་ནི་ཡིན་ཟེར་ནས་ཡི་གེ་དེ་འདྲ་བྲིས་གོ་རེད་ཁོ། རེད་པ། ས་རཱ་སློབ་གྲྭ་ཟེར་མཁན་ནང་ལ་སྔ་མོ་གྲྭ་པ་རེད། དེའི་གཞུག་གུ་དེ་སློབ་སྦྱོང་དེ་བྱས་དེ་སུ་དེ་བྱས་དེ་ནས་རྒྱལ་བ་ཡབ་སྲས་ནི་ཟེར་ཡི་གེ་དེ་འདྲ་བྲིས་གོ་རེད། དེའི་གཞུག་གུ་དེ་ལ་ཨ་ནི་ཁོ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་བཀའ་ཤག་ལས་ཁང་གི་ད་རྩོམ་སྒྲིག་པ་ལ་བཞག་རེད་པ། མི་དེ། ཨ་ལས་ནས། རྩོམ་སྒྲིག་འགན་འཛིན་ལ་བཞག་དེ་བཞག་ང་དེ་ག་ལ་ཨ་ནི་གཞུག་གུ་2013ལ་ཡ་ག་ས་2011རེད་པ། ད་2011ལ་བློ་བཟང་སེང་གེ་ཡར་ལངས་རེད་པ། འོ་རེད། ལངས་ང་དེ་ག་ལ་དེ་ནས་ད་བློ་བཟང་སེང་གེ་དང་དུ་མ་ད་ཅི་དུ་མ་བདེ་སྤྱོད་ཆེན་ཡང་ཟེར་བ་ད་དུ་མ་ལས་བྱེད་བྱེད་མཁན་ཚང་མ་ཐམས་ཅད་ལ་ཁོས་ཁ་བཏང་། སྐྱོན་བརྗོད་བྱས། སྐྱོན་བརྗོད་རྐྱང་རྐྱང་བྱས་ནས་བྲིས་ཡོད་རེད། དཔེ་གོན་ཆས་ཡག་པོ་མི་འདུག་བོད་སྐད་ཤེས་མི་འདུག་བོད་ཡིག་ཤེས་མི་འདུག་ག་འདྲ་ཁུངས་མེད་ལུང་མེད་ཀྱི་མང་པོ་སྐྱོན་བརྗོད་བྱས་ཡོང་འདུག་དེ་འདྲ་ཅིག་བྲིས་ཡོད་རེད། དེའི་ནང་ནས་ཀྱང་ཨ་ནི་པའི་ཆུ་བཞི་སྒང་དྲུག་ཟེར་མཁན་དེ་ལ་ཞེ་པོ་ཅིག་མ་བརྒྱབ། ཨ་ནི། ཨ་ནི་ཁོ་རང་གིས་བི་གེ་ག་ས་2008ལ་རེད་རེད་པ། 2008ལ་དེ་བ་ལྡི་ལི་ལི་བ་ལ་ཨ་ནི་པའི་རྒྱ་ནག་གི་རྒྱལ་དར་ཅིག་ལག་པ་ནང་འཁྱེར་བྱས་ཕེབས། ཁོ་དེ་མ་ཀན་པའི་སྟེང་དེ་སླེབས་རེད་པ། ཁོ་དེ་འདྲའི་མི་དེ་འདྲ་ཅིག་རེད། བྱས་ཙང་དེ་ཡིན་དུས་གོ་ལ་ད་དཔེ་བོད་རང་བཙན་རྩོད་མཁན་ལ་རྗེས་སུ་ད་མི་རིགས་རིགས་ཀྱི་མི་བཏགས་ནས་དཔེ་ཁ་བཏང་ནས་དཔེ་ཞེ་པོ་ཅིག་ནས་བྲིས་ཡོད་རེད་དེ་ཚོ། འོ་དེ་འདྲ་བྱེད་མཁན་དེ་གོ་ལ་བཀའ་ཤག་ཡན་ཚང་ན་གཞུག་གུ་ཁོ་བསྡད་ཡོད་མ་རེད། ཕུད་པ་རེད། དེ་ནས་ད་དེ་གི་དེབ་དེ་གི་དེ་ཆ་ཚང་ཚུར་ཤོག་སྟོང་འདྲ་པོ་ཞིག་བསྡད་ནས་དེ་མཐུག་པོ་ཞིག་འདུག་ཨ་ལས། ད་ཉིན་མོ་གཅིག་ད་ཁོ་པའི་ཆུ་བཞི་སྒང་དྲུག་གི་ལ་ཡ་ཁ་མ་བཏང་གི་ར། ད་ག་ན་མི་གྲྭ་བ་ཚང་མ་ཐམས་ཅད་ལ་ཁ་ཅང་ཅང་བཏང་བཞག་ཡོད་རེད། ད་ང་ཚོ་ལ་མང་པོ་བཏང་བར་ཁོ་ག་ས་ག་ལ་མང་པོ་བྲིས་གི་འདུག་བ། ག་ལ་བྲིས་བཞག་ཟེར་ན་ཉིན་མོ་གཅིག་ལ་ཁོས་གི་ད་བོད་མི་ཚོ་ལངས་ཤོག་ཟེར། ད་བཀའ་ཤག་ལངས་ཤོག་སྤྱི་འཐུས་ཚོ་ལངས་ཤོག་ཨ་ནི་པའི་གདན་ས་ཁག་ལངས་ཤོག་ཆོས་སྡེ་ཁག་ལངས་ཤོག་ད་དུས་ཆེན་དེ་ཉིད་ཚོ་རྩ་མེད་བཟོ་དགོས་རེད། ག་རེ་བྱས་ཟེར་ན། ད་དེ་ཚོ་རང་གི་ཨ་ནི་རྒྱལ་བ་རིན་པོ་ཆེ་རང་བཀྲོངས་ཡག་གི་དེ་བྱེད་དགོས་དེ། ཨ་ནི་ཐམས་ཅད་མཁྱེན་པ་རང་གི་ཞལ་ཚ་པོ་ནང་པ་གསུངས་པ་རེད། ཉིས་སྟོང་ག་རེ་ཅི་ལས་ཡ་ཟ་རོ་ལས་ཅི་ཤེས་སོང་། རྒྱ་སང་ལས་ཀ་ཅི་ཅི་ཟེར་བྱུང་བ། ཨོ་ཡོ་ཡོ་ཡོ། ཨོ་དེ་འདྲ་ཟེར་ནས་དེ་རང་གི་མི་དེ་འདྲ་རེད། བྱས་ཙང་། དེ་ཡིན་དུས་གོ་ལ་ད་དེ་གི་དེ་དེ་གི་མཐའ་མ་དེ་ཉིན་མོ་གཅིག་ཨ་ནི་ཟམ་གདོང་བླ་མས་གི་རྒྱ་དཀར་མོ་པའི་བླ་བྲང་ནང་བཅར་བ་རེད་ཟེར་བ། ཨ་ལས། བླ་བྲང་ནང་བཅར་བྱས་ད་དེ་དེ་དཔེ་ཟམ་གདོང་། མོ་ཟམ་གདོང་། ཨོ། ད་དཔེ་མི་ཧང་སང་ཡ་དེ་འདྲ་ཡོད་རེད་གནས་ཚུལ། ཟམ་གདོང་བཅར་དེ་ག་ལ་ག་རེ་ཟེར་ན། ད་དེ་དེ་གི་ཨ་ནི་ཁོས་གི་དེ་ཡག་པོ་དེ་འདྲ་བྲིས་བཞག་ཟེར་ག་ད། དེ་དེ་གི་ཨ་ནི་གཞན་དག་ཅིག་ཡོད་རེད་བ། དེ་དེ་གི་གཞན་དག་དེ་ཨ་ནི་རྒྱ་དཀར་མོ་པ་རང་གནང་རོགས་ཞུས། རེད་བ། ཁོ་གི་དེ་ཤར་ཕྱོགས་ཁུག་རྟ་གི་དེ་ཅིག་ཡོད་རེད་བ། ཨོ་རེད། དེ་ལ་དེ་ག་ལ་ད་རྒྱ་དཀར་མོ་པ་གི་ཕལ་ཆེར་ཞལ་བཞེས་གནང་ཡིན་འདྲ་ད། དགའ་ལྡན་ཕོ་བྲང་གི་དངོས་གནས་དྲང་གནས་ཀྱི་ད་ཅི་མི་ཡི་གྲྭ་བ་དེ་རེད་བ། རེད་བ། ད་བོད་པའི་སྤྱི་ཚོགས་བཙན་བྱོལ་སྤྱི་ཚོགས་ནང་ལ་ད་ནི་མཚན་ནས་ར་ཆུ་ཤུལ་དུ་བ་ཞེ་ན་ཞེ་དགུ་སོགས་ཀྱི་སྐོར་བ་ད། རེད་བ། དེ་ཡིན་དུས་གོ་ལ་ད་དེ་གི་ཨ་ནི་པའི་ཁོ་གི་དེ་དེ་གི་གཞན་དག་དེ་ཞེ་དགུ་རུ་ཟེར་གོ་དུས་གོ་ལ་ཕལ་ཆེར་ལ་མེད་ལ་མ་ནུས་མི་འགྲོ། ཨོ། རེད་བ། ཡིན་གྱི་རེད། ལ་མ་ནུས་ཡིན་ས་རེད། ཡིན་གྱི་རེད། དེ་ཡིན་དུས་གོ་ལ། ཨ་ནི་བྱེད་དུ་བ། གཞུག་གུ་ད་ཡ་ཤེས་མ་ཤེས་ཡ་ཤེས་མ་ཤེས་ད་དེ་ནི་དངོས་གནས་དྲང་གནས་ཀྱི་བསམ་བློ་ཡག་པོ་ཞིག་གཏོང་གི་འདུག་བ་ལ། ཨ་ནི་ད་འདི་ཡང་ཁོ་གི་འདི་དེ་འདྲི་རྐྱང་རྐྱང་བྱེད་པའི་མི་གྲྭ་རེ་གྲྭ་ཚེ་ཡ་རེ་ཡ་ཚེ་སུ་མི་འདུག་ད་ག་ད་དེ་འདྲི་སྐྱོན་བརྗོད་ཅན་ སྐྱོན་བརྗོད་རྐྱང་རྐྱང་ཤེས་ངེས་ཚེ་ལ་ཡ་གཞན་དག་དེ་ཨ་ནི་དཀར་མོ་པོ་སྐུ་དྲིན་ཅི་སྤྲོད་པོ་ཨ་ནི་དེ་འདྲི་གཅིག་གི་གཞན་དག་བྱས་པ་རེད་ལབ་འོ་ནི་བ་ལ། ད་དེ་ཟམ་གདོང་རིན་པོ་ཆེ་གི་སྲིད་ཇུས་དེ་རྣམ་པ་ཞིབ་ཅིག་གཏོང་འདུག་བ། རེད་བ། དེ་ཡིན་དུས་གོ་ལ་ད་མི་མང་པོ་ཅིག་གི་བསམ་ཚུལ་ཡོང་བྱས་ད་ག་རེ་ག་རེ་ག་ཡོང་དུ་མེད་ནོ་མཐའ་མ་དེ་ལ་ད་བྱེད་ཐུབ་མི་འདུག་བ་ད། དཀར་མོ་པོ་གི་གཞི་བདག་བྱེད་ཐུབ་མི་འདུག་བ་ད་དུ་མ་ར་དངོས་གནས་བཤད་ན། ད་དེ་ནས་དངོས་གནས་བཤད་ན་ད་འདི་ཚོ་ཧང་སང་ཡ་ར་ཅི་རེད་བ། ག་རེ་ཟེར་ན། ད་ལྟ་ངེད་ཀྱི་གོང་དུ་གསུང་ཡག་གི་དེ་ག་ར་རེད། ཨ་ནི་པའི་སྐུ་གཉེན་པོ་རྩ་ཆེན་ཡོངས་རྫོགས་ཚང་མ་ཐམས་ཅད་སྐུ་གི་ཡིག་ཚང་ལ་འགྲོ་གི་ཡོད་རེད། ད་བོད་དང་ག་བ་ཡིན་ན་མི་གཅིག་ཤི་བ་ཡིན་ན་ཡང་ད་ཅིག་ང་རང་ཚོ་མི་ཐོག་མང་པོ་གི་ཐོག་ལ་རྨོངས་དད་འདྲ་པོ་ཞིག་ཡོད་ཡིན་ཙང་། གཟུ་ཅིག་མེད་ན་ཞུ་རུ་ཞིག་མེད་ན་མི་གཅིག་ཤི་མི་ཚང་ཤི་མི་ཤི་སྐུ་གི་ཡིག་ཚང་འགྲོ་གི་ཡོད་རེད་བ། རེད། དེ་ཡིན་དུས་སྒང་ལ་ད་དེ་འདྲའི་གི་ད་རྒྱལ་བ་རིན་པོ་ཆེ་གིས་ཕྱི་རྒྱལ་ཁག་ལ་ཡང་དབང་རིལ་གནང་དུས་སྒང་ལ་དཔེ་ཆུ་འདི་ས་ཡ་ནས་ས་ཡ་བཟོ་གི་ཡོད་རེད་པ་ཤ། རེད་བ། དེ་འདྲའི་གི་དཔེ་ས་ཡ་ད་འཛམ་བུ་གླིང་ནང་ལ་བོད་པ་གི་ནང་ལོགས་ད་ཨ་ཅང་ཅང་ཡིན་དུ་ཡིན་ད་རྒྱུ་ཆུ་ཤུལ་འདྲ་པོ་ཅིག་གང་གང་ཙམ་ན་སླེབས་གི་ཡོད་ཀྱི་རེད་བ། རེད། དེ་འདྲའི་གི་ཅིག་གི་ཨ་ནི་འདི་འདི་གི་གཞན་དག་བྱེད་མ་ཐུབ་ད་མ་རེད་བ། བྱེད་ཀྱི་ཡོད་རེད་བ་ག་རེ་ཡིན་ན་ཡང་། རེད་བ། དཔེ་ག་ས་ང་ཚོ་གི་ངོས་ནས། དཔེར་ན་ལྷ་མོ་ཤུགས་ལྡན་བསྟེན་མཁན་ཅིག་དེང་སང་བསྟེན་དགོས་མིན་ཟེར་ཏེ་འགྲོ་མཁན་དེ་ཚོ་ད་ལྟ་ཁང་ཚན་ཁག་དང་དེ་ཚོ་ལ་ཀ་རོ་ནས་ཀ་རོ་ཁ་བཏང་དགོས་རེད་བ། འོ་དེ་འདུག་བ། ཀ་རོ་ཀ་རོ་ཁ་བཏང་དགོས་རེད་བ།